བཀྲ་ཤིས་བདེ་ལེགས་མགོན་པོ་ལགས། ཨ་ནི་མགོན་པོ་ལགས་དེང་སང་ག་པར་ཡོད། ག་རེ་གནང་བཞུགས་ཡོད། བཀྲ་ཤིས་བདེ་ལེགས་འབྲུག་ཐར་ལགས། ད་དེ་ལོ་མང་པོ་བྱས་རྗེས་ནས་དེ་རིང་དེ་ཐད་གཏོང་དེ་ཐུག་རྗེས་ནས་དགའ་པོ་བྱུང་། ད་ད་ལྟའི་ཆ་ལ་ང་ཁ་སང་ང་ཚོ་གཞོན་ནུའི་གི་ལས་དོན་ཚང་མ་ལོ་རྩིས་ལེན་རྩིས་སྤྲོད་ཚང་མ་ཅིག་གྲུབ་པ་བྱས། ད་ལྡི་ལི་དེ་ཁེར་གི་དེ་འདྲ་བྱས་རྗེས་ནས་ཉི་མ་ཁ་ཤས་ཤིག་བསྡད་བསྡད་ཡོད་ལགས། རེད་རེད། ལྡི་ལི་ལ་ར་ནི་ང་ཚོ་ཀི་རོ་རི་མལ་ཀོ་ལེཇ་དྲན་ཤག་ཨོ། རེད་རེད། མགོན་པོ་ལགས་ང་ཚོ་དང་པོ་གོ་པལ་པུར་གཅིག་པ་བྱས་ར། རེད། ཨོ། ཨ་ནི་གོ་པལ་པུར་སྐབས་དུ་མགོན་པོ་ལགས་སློབ་གྲྭ་རྒན་བདག་བྱས། ཨ་ནི་ཕྱག་ལས་མང་པོ་ཞེ་ཅིག་གནང་གི་ཡོད་རེད། ཨ་ནི་ང་ལྡི་ལི་ཡུ་ནི་ཝར་སི་ཊི་ཡོད་དུས་ཨ་ནི་མགོན་པོ་ལགས་ཡང་ལྡི་ལི་ཡུ་ནི་ཝར་སི་ཊི་བྱས། ཨ་ནི་ཕ་གིའི་གཞོན་ནུ་གི་ཚོགས་གཙོ་གནང་རེད། ཡུཐ་ཧོས་ཊེལ་ཕྱག་ལས་མང་པོ་གནང་ཡོད་རེད། ཨ་ནི་ཀི་རོ་རི་མལ་ཀོ་ལེཇ་ལ་ནང་ཚེ་ཡང་ལས་ཀ་མང་པོ་ཞིག་མཉམ་དུ་Foreign Student Association མང་པོ་ཞིག་འདི་བྱས། ཨ་ནི་དེ་རིང་དུས་ཚོད་བྱས་ནས་དགའ་པོ་དཔེ་བྱུང་སོང་མགོན་པོ་ལགས། མགོན་པོ་ལགས་ད་དང་པོ་འདི་ཁྱེད་རང་ད་ཕལ་ཆེར་ངོ་མཁྱེན་མཁན་མང་པོ་ཞེ་ཅིག་ཡོད་རེད། ཁྱེད་རང་གིས་ཕྱག་ལས་མང་པོ་ཞེ་ཅིག་གནང་ཡོད་རེད། ཉེ་བའི་ཆར་ལ་གཞོན་ནུ་གི་ཚོགས་གཙོ་གནང་གྲུབ་རེད། ཡིན་ན་ཡང་ཁྱེད་རང་ཡང་ངོ་མ་མཁྱེན་མཁན་དང་ཁྱེད་རང་ཡང་ཞིབ་ཕྲ་ཡི་ངོ་ཤེས་འདོད་ཡོད་མཁན་མང་པོ་ཞིག་ཡོད་རེད། དེ་ཡིན་དུས་ཁྱེད་རང་གིས་ཐོག་མ་ངོ་སྤྲོད་འདྲ་ཞིག་མདོར་བསྡུས་ཤིག་གནང་རོགས་ཞུ་དང་། ལགས་སོ། ངའི་མིང་ལ་མགོན་པོ་དོན་གྲུབ་ཡིན་ལགས། ང་སྐྱེས་ས་དེ་ང་རང་ཚོ་བོད་མིའི་གཞིས་ཆགས་ལ་དྭགས་བསོད་ནམས་གླིང་། ད་ང་ཚོ་འཕགས་བོད་གཉིས་ཀྱི་ས་མཚམས་ཆགས་བསྡད་ཡོད་རེད། དེ་ཡིན་དུས་ལ་དྭགས་བསོད་ནམས་གླིང་ཨ་ནི་གཞིས་ཆགས་ལ་སྐྱེས་པ་བྱས། ཨ་ནི་ཆུང་ཆུང་སྒང་ནས་གཞིས་ཆགས་ནང་ལ་འཚར་ལོངས་བྱུང་བ། ཨ་ནི་ག་དུས་ཡིན་ནའི་གང་ཅི་སེམས་གཏིང་ནས་ཚོར་བ་ཆེན་པོ་ཞིག་ཐོག་ནས་ཀྱི་ཞུས་བསྡད་ཡོད། ཨ་མ་རྗེ་བཙུན་པད་མ་ལགས་དང་ད་ག་ནང་བཞིན་གྱི་བོད་ཕྲུག་ཁྱིམ་སྡེ་བཀའ་དྲིན་ལ་བརྟེན་བྱས་ནས་བོད་ཕྲུག་ཁྱིམ་སྡེ་སློབ་གྲྭའི་ནང་ལོགས་ལ་གང་ཅི་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཐོབ། ཨ་ནི་དེ་ནས་བོད་ཁྱིམ་འཛིན་གྲྭ་10་པ་བར་དུ་ལ་དྭགས་བོད་ཕྲུག་ཁྱིམ་སྡེ་བྱས། 11 12འདི་གོ་པལ་པུར་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་ཚོང་རིག་སྡེ་ཚན་སློབ་སྦྱོང་བྱས་པ་རེད། དེ་ནས་མཐོ་སློབ་དང་པོ་འདི་ཨ་ནི་ཅིག་ཆབ་སྲིད་ཚན་རིག་ལྡི་ལི་གཙུག་ལག་སློབ་གཉེར་ཁང་གི་ཨ་ནི་ཀི་རོ་རི་མལ་མཐོ་སློབ་ནང་ལོགས་ལ། ད་འདི་འབྲུག་ཐར་ལགས་ང་གཉིས་མཉམ་པོ་མཐོ་སློབ་ང་ལས་ལོ་གཅིག་འབྲུག་ཐར་ལགས་རྒན་པ་རེད། དེ་ཙམ་པ་དེ་འདྲ་བྱས་བྱས་མཐོ་སློབ་ལོ་གསུམ་ཆབ་སྲིད་ཚན་རིག་སྒང་ལ་སློབ་སྦྱོང་བྱས་པ་རེད། ཨ་ནི་འདི་ཐོན་པ་དང་ཨ་ནི་ད་ལྟ་ཨོ་པི་ཇིན་དལ་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་བོད་གཞུང་ཤེས་རིག་ལས་ཁུངས་ཐོག་ནས་སློབ་ཡོན་གྱི་ཐོག་ནས་ཨ་ནི་མཱ་སི་ཊར་རབ་འབྱམས་པའི་སློབ་སྦྱོང་བྱས། འདི་གའི་ཨ་ནི་ཅིག་གི་གཞུང་གི་སྲིད་བྱུས་དང་ད་ག་ནང་བཞིན་འདི་འདྲའི་གི་ཐོག་ནས་འཛིན་སྐྱོང་གི་ཨ་ནི་སློབ་སྦྱོང་རང་གི་ཐོག་ནས་ཀྱི་འདི་འདྲ་བྱས་བྱས་སློབ་སྦྱོང་བྱས། མཱ་སི་ཊར་ལོ་གཉིས་བྱས་པ་རེད། འདི་བྱས་པ་དང་ཨ་ནི་2019ལོ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་ཚོགས་ཆེན་སྐབས་17གྱི་སྐབས་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོར་འོས་འདེམས་བྱས་རྗེས་ནས་སྐབས་དང་པོ། ཨ་ནི་2022ལོ་ལ་སྐབས་18ལ་བསྐྱར་དུ་འོས་འདེམས་བྱས་རྗེས་ནས་སྐབས་གཉིས་པ་ལོ་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཨ་ནི་ལས་འགན་ཞུས་པ་ཡིན། དེ་ཡིན་དུས་ད་གང་ཅི་སྤྱི་པའི་ང་རང་ཚོ་སློབ་གྲྭའི་གི་བརྒྱུད་རིམ་ནང་ལོགས་ཡིན་པ་ནའི་འདྲ་འདུག་མཐོ་སློབ་ཀྱི་བརྒྱུད་རིམ་ནང་ལོགས་ཡིན་པ་ནའི་འདྲ་འདུག་ད་ག་ནང་བཞིན་གྱི་ད་གང་ཅི་ད་ལྟ་བར་དུ་ལས་དོན་གཉེར་བ་འདིའི་ནང་ལོགས་ལ་ཨ་ནི་གོ་སྐབས་ནམ་བྱུང་ལ་ང་བོད་པའི་གཞོན་སྐྱེས་ཅིག་དང་བོད་པའི་འཐབ་རྩོད་པ་ཅིག་ཡིན་བསམ་པའི་ཐོག་ནས་ཀྱི་བོད་དོན་འཐབ་རྩོད་ཀྱི་ལས་འགུལ་ལ་སྡིངས་ཆ་ཆེ་ཆུང་ལ་མ་ལྟོས་པའི་ཨ་ནི་ཅིག་ལས་དོན་ག་རེ་ཡིན་པ་ནའི་ཀྱི་སློབ་གྲྭ་དྲི་མ་ནི་བྱས་རྗེས་ཉི་མ་དེ་རིང་གི་བར་དུ་མུ་མཐུད་ནས་ང་ཚོ་འབད་བརྩོན་བྱས་ཏེ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་མ་འོངས་པ་ཡིན་པ་ནའི་ཀྱི་གང་ཅི་འདི་བྱེད་དགོས་བསམ་པའི་འདི་སོ་སོ་རྩ་བའི་གི་དམ་བཅའ་ཆགས་བསྡད་ཡོད། མི་ཚེ་གི་དམ་བཅའ་ཅིག་དེ་ཙམ་པ་འདི་འདྲའི་ཅིག་གི་བརྒྱུད་རིམ་ཐོག་ནས་ཀྱི་ངས་ངོ་སྤྲོད་མདོར་བསྡུས་བྱས་པ་ཡིན་པ་ནའི་དེ་འདྲ་ཆགས་བསྡད་ཡོད་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་མགོན་པོ་ལགས། ད་ལྟའི་གི་དུས་ཚོད་དེ་ར་2026གི་སྲིད་སྐྱོང་གི་འོས་མི་ལ་ད་ལྟའི་གི་དུས་ཚོད་འདི་ག་ཅི་ནས་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ཁྱེད་རང་དམིགས་བསལ་གྱི་སྤྱི་འཐུས་ལ་ལངས་དགོས་ཡ་འདི་གི་གནད་འགག་གཙོ་བོ་འདྲ་བོ་དེ་ག་རེ་ག་རེ་ཡིན་ན། རེད། ད་གང་ཅི་ང་རང་ཚོ་བོད་མི་ཚང་མ་ལོ་ག་དུས་ཡིན་པ་ནའི་ཀྱི་ངས་ཀྱི་ཚིག་གཅིག་ཞུས་བསྡད་ཡོད། གང་ཅི་བཙན་བྱོལ་ནང་ལ་སྐྱེས་པའི་ཀྱི་ང་རང་ཚོ་བོད་མི་མི་རབས་ཚང་མ་ལོ་བོད་དོན་འཐབ་རྩོད་པ་རེད། ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་དྲིན་ལྕོག་ལ་བརྟེན་བྱས་ནས་ང་ཚོའི་བཙན་བྱོལ་གཞུང་འདི་བཙན་བྱོལ་འདྲ་འདྲའི་ནང་ནས་མ་འདྲ་གཟེངས་སུ་ཐོན་པ། འདིའི་ཀྱི་ང་ཚོས་ཅིག་སྤོབས་པ་དང་ང་ཚོའི་ངོས་ནས་གཟི་བརྗིད་ངོམ་ཆོག་ཡ་གཅིག་འདི་བཙན་བྱོལ་སྒྲིག་འཛུགས་ཡོད་པ་ཙམ་དུ་མ་ཟད། བཙན་བྱོལ་སྒྲིག་འཛུགས་འདི་དམངས་གཙོའི་གི་འགྲོ་ལུགས་ཀྱི་ཐོག་ནས། འདིའི་གི་དམངས་གཙོའི་གི་སྒྲོམ་གཞི་ཡོད་པའི་ཐོག་ནས་ཀྱི་ད་ང་ཚོ་སྒྲིག་འཛུགས་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ཙམ་ད་སྒྲིག་འཛུགས་འདིའི་གི་ལོ་ལྔ་ཡི་ལྔ་ཡི་གི་བརྒྱུད་རིམ་ནང་ལོགས་ནས་ད་འོས་བསྡུ་གི་བརྒྱུད་རིམ་གྱི་ཐོག་ནས་ད་གང་ཅི་ཆབ་སྲིད་ཀྱི་དབུ་ཁྲིད་གཙོ་བོ་འདི་མི་སྲིད་སྐྱོང་ཨ་ནི་འོས་འདེམས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཁྲིམས་བཟོ་ལྷན་ཁང་གི་ངོ་བོའི་ཐོག་ནས་ཀྱི་ད་ཁྲིམས་སྒྲིག་བསྐྱར་བཅོས་དང་འབྲེལ་བའི་ཁྲིམས་སྒྲིག་གསར་བཟོ་དང་འབྲེལ་བའི་ཁྲིམས་ཀྱི་སྒྲིག་གཞི་དང་འབྲེལ་བའི་གི་ད་འགན་འཁུར་ཞུ་མཁན་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆགས་བསྡད་ཡོད་རེད། དེ་དུས་ལོ་ལྔ་ལྔའི་གི་བརྒྱུད་རིམ་ནང་ལོགས་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་གང་ཅིའི་ལས་དོན་གལ་འགངས་ཆེན་པོ་ཞེ་པོ་ཅིག་ད་ད་རིང་འདིར་སོ་སོ་འདྲ་ཆ་མཚོན་པ་ཡིན་ན་ད་ཅི་ཞུས་པ་ནང་བཞིན་མི་ཚེའི་རྩ་བའི་དམ་བཅའ་འདི་བོད་དོན་འཐབ་རྩོད་ཀྱི་ཐོག་ལ་ག་དུས་ཡིན་པ་ནས་ཀྱི་ག་རེ་འབད་དགོས་ཀྱི་ཡོད་པ་ནས་ཀྱི་བྱེད་ཀྱི་ཡིན་བསམ་ཡས་འདི་སོ་སོའི་རྩ་བའི་དམ་བཅའ་རེད། འདི་ཡིན་དུས་ཙམ་པ་ལ་མང་པོ་ཅིག་གི་ཐོག་ནས་ཀྱི་དེ་སྔ་ནས་ཀྱི་རེ་བ་སྐྱོན་མཁན་དེ་འདྲ་ཡང་བྱུང་སོང་། ཨ་ནི་སོ་སོའི་གི་ཐོག་ནས་ཀྱི་ཨོ་ད་ད་རིང་ གོ་སྐབས་བྱུང་མེད་པ་ཡིན་ན་ཨ་ནི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་འདིའི་ནང་ལོགས་ལ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་འཐུས་མི་ནང་ལོགས་ནས་ཆ་ཤས་བཞེས་བྱས་ནས་གོ་སྐབས་བྱུང་མེད་ཡིན་པ་ཡིན་ན་ཨ་ནི་བོད་མི་མང་སྤྱི་འཐུས་ཀྱི་ངོ་བོའི་ཐོག་ནས་ཨ་ནི་བོད་དོན་འཐབ་རྩོད་ཀྱི་ལས་འགུལ་ཐོག་ལ་ཨ་ནི་བོད་དོན་གྱི་ད་ཞུ་གཏུག་གི་ཐོག་ལ་སོ་སོའི་ངོས་ནས་ཀྱི་ནུས་པ་ཞིག་བཏོན་དགོས་བསམ་པའི་ཐོག་ནས་ཀྱི་ད་དེ་རིང་ལས་རིམ་འདི་དེ་འདྲ་བྱས་ནས་གནད་འགག་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་ལ་བརྩིས་བསྡད་ཡོད་ལགས། རེད་རེད། ད་བོད་མི་མང་སྤྱི་འཐུས་ཤིག་ཡིན་པ་ཡིན་ན་ཚང་དགོས་ཡ་གི་ཆ་རྐྱེན་མང་པོ་ཅིག་ཡོད་རེད། བཅའ་ཁྲིམས་གཞི་བཟུང་གི་ཡོད་རེད། ཡིན་ན་ཡང་ཁྱེད་རང་གི་ངོས་ནས་ཡང་དམིགས་བསལ་གྱི་ངེས་པར་དུ་ཚང་དགོས་ཡ་གི་ཆ་རྐྱེན་འདྲ་བོ་ཞིག་ག་རེ་ཡོད་པ་དགོངས་ཀྱི་ཡོད། ཨ་ནི་ཁྱེད་རང་ལ་དམིགས་བསལ་གྱི་ཡང་ཆ་རྐྱེན་ག་རེ་འདྲ་བོ་ཞིག་ཡོད་པ་དགོངས་ཀྱི་ཡོད། ལགས། ད་དང་པོ་ང་ཚོ་གནད་འགག་ཆེ་ཤོས་འདི་ང་ཚོ་དེ་རྒྱལ་ཁབ་མེད་བསྡད་པའི་གི་རྒྱལ་ཁབ་དགྲ་ཡི་ལག་ལ་ཤོར་བསྡད་པའི་གི་བཙན་བྱོལ་ལ་ཡོད་པའི་གི་མི་མང་དང་གཞུང་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་འཛིན་སྐྱོང་གི་དབུ་ཁྲིད་སུ་ཡིན་པ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་ཁྲིམས་བཟོ་ལྷན་ཁང་གི་ལས་དོན་གནང་མཁན་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་མཁན་ཡིན་པ་ཡིན་ནའི་འདྲ་འདུག་གཞུང་འབྲེལ་མ་ཡིན་པའི་འགན་འཁྱེར་མཁན་ཚང་མས་ཀྱི་གཙོ་བོ་དགོངས་པ་བཞེས་སྟངས་འདི་ཨོ་ང་ཚོ་དེ་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ཐོག་ནས་ཀྱི་འགན་འཁྱེར་བྱས་བྱས་ནས་བོད་དོན་དཀའ་ངལ་སེལ་ཡ་བོད་དོན་བདེན་མཐའ་གསལ་ཡ་འདི་ང་ཚོའི་གི་ལས་འགན་གཙོ་བོ་ཡིན་ཨ་བསམ་པའི་ཐོག་ནས་ཀྱི་ལས་དོན་གནང་ཡ་འདི་གནད་འགག་ཆེ་ཤོས་གཅིག་རེད། འདི་ཡིན་དུས་ཙམ་པ་བོད་མི་མང་སྤྱི་འཐུས་སུ་འོས་འདེམས་བྱུང་བ་ཡིན་ནའི་འདྲ་འདུག་སུ་ལས་འགན་ཞུགས་པ་སྐབས་ལ་ལས་འགན་གལ་ཆེ་ཤོས་འདི་བོད་དོན་འཐབ་རྩོད་དང་འབྲེལ་བའི་གི་འགན་འཁུར་བླངས་བྱས་ནས། ལྷག་པར་དུ་ཡང་དེ་རིང་ཁ་སང་ཆ་མཚོན་པ་ཡིན་པ་ཡིན་ན་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཐོག་ནས་ཀྱི་ཧ་ལས་པའི་གི་ཛ་དྲག་ཆེན་པོ་རེད། དེ་ཡིན་དུས་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་སྤུན་ཟླ་རྣམས་ཀྱི་ཨ་ནི་གཅིག་གི་འབོད་སྒྲ་གང་ཡིན་པ་མངོན་འདོད་གང་ཡིན་པ་འདི་དེ་རང་དབང་ལུང་པའི་ནང་ལོགས་ལ་རང་དབང་ལོངས་སུ་སྤྱད་བྱས་ནས་གང་ཅིའི་བོད་དོན་དྲིལ་བསྒྲགས་བྱས་ཞུ་གཏུག་བྱས་བོད་དོན་བདེན་དོན་འཐབ་རྩོད་ཀྱི་ཐོག་ལ་འབད་འབུངས་བྱས་ཏེ་ད་གང་ཅིའི་སྤྱི་འཐུས་ལྷན་ཚོགས་ཨ་ནི་འདེམས་ཐོན་བྱུང་བའི་གི་སྤྱི་འཐུས་རྣམ་པའི་གི་ལས་འགན་ཆེ་ཤོས་གཅིག་དང་ང་རང་ཡིན་པའི་ནས་ཀྱི་དེ་འགན་ཆེ་ཤོས་གཅིག་ལ་ངོས་འཛིན་ཞུས་བསྡད་ཡོད། གཉིས་པ། ལགས་ལགས། ང་ཚོ་དེ་བཙན་བྱོལ་ནང་ཡོད་པའི་གི་བོད་རིགས་མང་ཚོགས། རྒྱ་བལ་འབྲུག་གསུམ་གཙོས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་བོད་རིགས་མང་ཚོགས་ཚོའི་གི་བདེ་སྡུག་གནས་སྟངས། ད་ག་ནང་བཞིན་གྱི་བོད་མི་མང་ཚོགས་ཚོའི་གི་ད་འཚོ་བ་གཙོས་པའི་གི་ལས་དོན་ཐོག་ལ་ག་འདྲས་ཡར་རྒྱས་བཏང་ཐུབ་ཀྱི་འདུག་ཚགས་ཚུད་རུ་ག་འདྲས་བཏང་ཐུབ་ཀྱི་འདུག་སྤུས་དག་རུ་ག་འདྲས་བཏང་ཐུབ་ཀྱི་འདུག་དེ་འདྲའི་ཐོག་ལ་གི་ལས་དོན་གནང་ཡ་བྱས། ཨ་ནི་ད་སྤྱི་འཐུས་ལྷན་ཚོགས་ཀྱི་འགན་དང་ངོ་བོ་ལས་འགན་གྱི་ཐོག་ནས་ཀྱི་གནད་འགག་ཆེ་ཤོས་གཅིག་དེ་ཁྲིམས་བཟོ་ལྷན་ཁང་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་གཙོས་པའི་གི་ཁྲིམས་སྒྲིག་གི་ལས་དོན་ག་རེ་ཡིན་པ་ཡིན་ནའི་ཀྱི་ཨ་ནི་ཚོགས་འདུའི་སྒྲིག་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་བཞིན་བྱས་བྱས་ནས་ཨ་ནི་གཏན་འབེབས་གནང་བའི་སྐབས་ལ་ཨ་ནི་རྩ་འབོར་གྱི་ཐོག་ནས་ཀྱི་གཏན་འབེབས་གནང་དགོས་ཀྱི་འདུག་ཡང་ན་ངོ་ཡོད་ཀྱི་ཐོག་ནས་ཀྱི་གཏན་འབེབས་གནང་དགོས་ཀྱི་འདུག་ཡང་ན་ཨ་ནི་མང་མོས་ཕལ་པ་ཅིག་ཐོག་ནས་ཀྱི་གནང་དགོས་ཀྱི་འདུག་ཡང་ཁྲིམས་སྒྲིག་རང་གི་འགྲོ་སྟངས་ཀྱི་ཐོག་ནས་ཀྱི་ད་གང་ཅི་གཏན་འབེབས་གནང་ཡ་དང་ད་ག་ནང་བཞིན་གྱི་འཛིན་སྐྱོང་གི་ཕྱག་ལས་གནང་ཕྱོགས་ཀྱི་ཐོག་ལ་ཡིན་པ་ཡིན་ནའི་ཀྱི་གང་ཅི་དྲི་རྩད་གནང་ཡ། ཕྱར་གྲུ་མཉམ་འདེགས་གནང་ཡ། དེའི་ཐོག་ནས་ཀྱི་རམ་འདེགས་བྱས་ཏེ་ད་ལས་འགན་ཆེ་ཤོས་ཡིན་ཟེར་བ་ངས་དེ་འདྲ་ཅིག་དགོངས་ཚུལ་ཞུས་བསྡད་ཡོད་ལགས། རེད་རེད། ད་ལྟ་སྤྱི་འཐུས་ཀྱི་གྲུབ་ཆ་དང་ཨ་ནི་སྤྱི་འཐུས་ལྷན་ཁང་གི་ཕྱག་ལས་གནང་སྟངས་ལ་འགྱུར་བ་གཏང་དགོས་འདུག་ལབ་ཡ་གི་བསམ་ཚུལ་དེ་ཡང་ཡོང་མཁན་མང་པོ་ཞིག་ཡོད་རེད། ཉེ་བའི་ཆར་ལ་ད་ལྟ་དམངས་གཙོ་དང་གྲོས་གླེང་ཁོ་རང་ཚོ་གི་སྙན་ཐོ་ཞིག་བཏོན་བྱས་མ་འོངས་པ་གི་སྤྱི་འཐུས་ཀྱི་གྲུབ་ཆ་དང་དེ་ཚོ་སྒང་ལོགས་ལ་ད་ང་ཚོ་གི་དངོས་ཡོད་ཀྱི་གནས་ཚུལ་ཆ་བཞག་པ་ཡིན་པ་ཡིན་ན་ཡང་ད་རྒྱ་གར་ལ་བཞུགས་མཁན་དང་ཕྱི་རྒྱལ་ལ་བཞུགས་མཁན་གྱི་དེ་ཚོ་གི་གནས་སྟངས་མང་པོ་ཞིག་ལ་འགྱུར་བ་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཁྱེད་རང་གི་ངོས་ནས་དམིགས་བསལ་གྱི་སྤྱི་འཐུས་ཀྱི་གྲུབ་ཆ་རེད། སྤྱི་འཐུས་ཀྱི་ཕྱག་ལས་གནང་ཕྱོགས་དེ་ཚོ་ལ་འགྱུར་བ་འགྲོ་ཞིག་གཏང་དགོས་ཡ་འགྲོ་གཟིགས་གནང་གི་འདུག་ད་འདི་ང་རང་ཚང་མ་ལོ་ང་ཚོ་སྤྱི་ཚོགས་ཀྱི་ང་རང་ཚོ་ནང་ལོགས་ལ་ད་ག་ཅི་མི་མང་པོ་ཡོད་དུས་ཙམ་པ་ལ་གཟིགས་ཕྱོགས་ཐོག་ནས་ང་ཚོ་མང་པོ་མ་འདྲ་ཡོད་རེད་བ། ལ་འདི་ནང་བཞིན་དགོངས་ཚུལ་མང་པོ་རེད། ང་ཡིན་པ་ཡིན་ནའི་ཀྱི་གནད་དོན་ཁག་ཅིག་གི་ཐོག་ལ་ཀྱི་སོ་སོའི་བསམ་ཚུལ་ཡོད། ད་ཡིན་པ་ཡིན་ནའི་ཀྱི་ད་ལྟའི་ཆ་ལ་ང་རང་ཚོ་མི་མང་དཀྱུས་མ་ཅིག་གི་ཐོག་ནས་ཀྱི་བསམ་ཚུལ་དེ་གཅིག་རེད། དེ་ཡིན་དུས་དངོས་སུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་གྲོས་ཚོགས་ར་བའི་ནང་ལོགས་ལ་ཚུར་ཕར་ད་ཅིག་གོ་སྐབས་བྱུང་བ་ཡིན་པ་ཡིན་ན་ཨ་ནི་འདིའི་སྐབས་ལ་གྲོས་ཚོགས་ནང་ལོགས་ལ་ཡ་འདི་བྱེད་བྱེད་ནས་ཨ་ནི་སྤྱི་ཚོགས་ཀྱི་གྲུབ་ཆ་གི་ཐོག་ནས་རེད། ད་ག་ནང་བཞིན་གྱི་གྲངས་འབོར་གྱི་ཐོག་ནས་རེད། དེ་འདྲས་ག་འདྲས་གནས་སྟངས་ཡོང་གི་འདུག་ཨ་ནི་འདིའི་སྐབས་ལ་ཨ་ནི་སོ་སོའི་ངོས་ནས་ཀྱི་ཆ་ཤས་ལེན་བྱེད་བྱེད་ནས་ཨ་ནི་གནད་དོན་ཅིག་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན་ལགས། རེད་རེད། ཨ་ནི་གཅིག་དེ་དེ་ཆགས་བསྡད་ཡོད་རེད། ད་ལྟ་ངེད་ཀྱིས་འདུག་བསམ་བློ་བཏང་བ་ཡིན་ན་མགོན་པོ་དོན་གྲུབ་ལགས་ལབ་དུས་ག་དུས་ནས་ཅིག་འཐབ་རྩོད་ཀྱི་སྣེ་ཁྲིད་མཁན་འདྲ་བོ་ཞིག་དེ་འདྲའི་ཞིག་གི་ངོ་བོ་དེ་ཤུགས་ཆེན་པོ་ཞིག་མཐོང་གི་འདུག་ཁྱེད་རང་གི་ངོས་ནས་གཟིགས་པ་ཡིན་པ་ཡིན་ན་ཁྱེད་རང་ལ་གོ་སྐབས་དེ་བྱུང་བྱས་བོད་ཀྱི་སྤྱི་འཐུས་ལྷན་ཚོགས་ལ་ཕེབས་པ་ཡིན་པ་ཡིན་ན་ཁྱེད་རང་གི་ལེགས་སྐྱེས་ཆེ་ཤོས་དེ་ག་རེ་ཕུལ་ཐུབ་ཀྱི་རེད་བསམ་གྱི་འདུག་ད་གང་ཅི་སོ་སོའི་གི་ད་ལྟ་བར་དུ་ལྷག་པར་དུ་ཡང་མཐོ་སློབ་ཀྱི་བརྒྱུད་རིམ་རེད། སློབ་གྲྭའི་བརྒྱུད་རིམ་ནང་ལོགས་ལ་ཅིག་འགན་འཁྱེར། ལྷག་པར་དུ་མཐོ་རིམ་སློབ་གྲྭའི་ནང་ལོགས་ལ་ས་གནས་གཞོན་ནུའི་གི་ད་ལས་དོན་མང་པོ་ཞེ་པོ་ཅིག་དེའི་སྐབས་དབུས་སྤྱི་ཁྱབ་རྒྱུན་ལས་ཁང་དུ་ཐུན་མོང་བྱས་བྱས་ནས་ལས་དོན་མང་པོ་ཞིག་གཉེར་བ་རེད། ད་དམིགས་བསལ་གྱི་ད་གང་ཅི་2019་ནས་བྱས་ནས་ད་ལྟ་བར་དུ་ལོ་6་གི་བརྒྱུད་རིམ་ནང་ལོགས་ལ་རླབས་ཆེན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལ་ཨ་ནི་ཅིག་དངོས་སུ་འགན་འཁྱེར་གྱི་སྤྱི་ཁྱབ་དབུས་རྒྱུན་ལས་ཁང་དེ་འདྲས་ཀྱི་ཉམས་མྱོང་གཞི་བཞག་ཐོག་ནས་ཀྱི་ད་གང་ཅི་འཐབ་རྩོད་ཀྱི་ལས་འགུལ་མང་པོ་ཞེ་པོ་ཅིག་མི་མང་སྣེ་ཁྲིད་བྱས་ནས་ལས་འགུལ་སྤེལ་ལས་འགུལ་བརྩམས་ཡ་རེད། ད་ག་ནང་བཞིན་གྱི་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་གི་ཞུ་གཏུག་བྱེད་ཡ་རེད། གསར་འགྱུར་བརྒྱུད་ལམ་ཁག་ལ་བཅར་འདྲི་དང་ལེན་ཞུ་ཡ་རེད། ད་གང་ཅི་ལས་འགུལ་མང་པོ་ཞེ་པོ་ཅིག་གང་ཅི་དུས་ཡུན་འདིའི་ནང་ལོགས་ལ་སོ་སོ་ལ་ཅིག་བོད་དོན་འཐབ་རྩོད་ཐོག་ལ་འགན་འཁྱེར་གྱི་སྐལ་བཟང་གི་གོ་སྐབས་བྱུང་སོང་། དེ་ཙམ་པ་དེ་ཉམས་མྱོང་གཞི་བཞག་གི་ཐོག་ནས་ཀྱི་ད་ད་ཅི་ཞུས་པ་ནང་བཞིན་བོད་དོན་འཐབ་རྩོད་ཀྱི་ཐོག་ལ་ལས་འགན་འདི་ང་ཚང་མའི་ལས་འགན་རེད། དེ་ཙམ་པ་སོ་སོ་ག་ཅིག་གོ་སྐབས་བྱུང་བ་ཡིན་པ་ཡིན་ན་སྤྱི་འཐུས་ལྷན་ཚོགས་སྤྱི་པའི་གི་མི་བྱས་བྱས་ནས་བོད་དོན་འཐབ་རྩོད་ཀྱི་ཐོག་ལ་དྲིལ་བསྒྲགས་བྱེད་ཡ་རེད། ཞུ་གཏུག་བྱེད་ཡ་རེད། ད་ནང་བཞིན་བོད་དོན་འཐབ་རྩོད་ཀྱི་ཐོག་ལ་རྒྱལ་སྤྱིའི་སྡིངས་ཆ་ཆེ་ཆུང་ལ་མ་ལྟོས་པའི་གི་དེ་འདྲའི་ནང་ལོགས་ལ་མཉམ་ཞུགས་བྱེད་ཐུབ་ཡ་རེད། ད་ལྟ་བར་དུ་འབྲེལ་བ་གང་ཡོད་པ་དེ། ད་ལྟ་བར་དུ་རྒྱུས་ལོན་གང་བྱུང་བ་དེ། ད་ལྟ་བར་དུ་ཉམས་མྱོང་གང་ཡོད་པ་དེ་བེད་སྤྱོད་བྱས་པའི་ཐོག་ནས་འཐབ་རྩོད་ཀྱི་ཐོག་ལ་སོ་སོའི་ངོས་ནས་ཀྱི་གང་ཐུབ་ཐུབ་ཅིག་ནུས་པ་བཏོན་ཡ་ཅིག་སོ་སོའི་བསམ་བློ་འཆར་གཞི་དེ་འདྲའི་ཐོག་ནས་ཀྱི་རེ་བ་ཞུ་བསྡད་ཡོད་ཞུ་ཡ་ཡིན་ལགས། རེད་རེད། སྒང་ལ་མགོན་པོ་དོན་གྲུབ་ལགས་ཀྱི་ངོ་སྤྲོད་ཀྱི་ནང་ལོགས་ལ་ཨ་ནི་རྒྱ་བོད་གཉིས་ཀྱི་ས་མཚམས་ས་ཐག་ཉེ་ས་ལ་འཁྲུངས་པ་གི་ཨ་ནི་ཁྱེད་རང་གིས་ངོ་སྤྲོད་ཞིག་གནང་སོང་། འདི་ཡིན་དུས་ཉེ་བའི་ཆར་ལ་ཨ་རུ་ན་ཅལ་གྱི་བུ་མོ་དེ་རྒྱ་ནག་ལ་འགྲོ་བའི་གནད་དོན་འདི་དང་ཨ་ནི་ད་དཔེར་ན་ཁྱེད་རང་འཚར་ལོངས་བྱུང་དུས་ཡས་ཀྱི་འདི་གི་གནས་ཚུལ་མང་པོ་ཅིག་ཡོང་ཡོད་ཅིག་ཁྱེད་རང་བྱུང་མྱོང་ཡོད་བསམ་གྱི་འདུག་རྒྱ་བོད་གཉིས་ཀྱི་རྒྱ་ནག་དང་ཨ་ནི་རྒྱ་གར་གཉིས་ཀྱི་དམག་མི་གི་གདོང་ཐུག་བྱེད་ཡ་རེད། ད་གནས་ཚུལ་མང་པོ་ཞིག་ཡོང་གི་འདུག་དེ་ཚོ་གི་ཐོག་ལ་དམིགས་བསལ་གྱི་ད་ལྟའི་གི་རྒྱ་ནག་གི་དྲག་པོའི་སྲིད་བྱུས་ཚོའི་ཐོག་ལ་དམིགས་བསལ་གྱི་ང་རང་ཚོའི་ངོས་ནས་ག་རེ་གནང་ཡོད་བསམ་གྱི་འདུག་ཁྱེད་རང་གི་གཞི་རྩའི་གི་དེ་ཚོ་ཐོག་ལ་དགོངས་པ་བཞེས་སྟངས་ག་འདྲ་རོ་ཞུ་གི་འདུག་རེད། ད་གང་ཅི། ལོ་རྒྱུས་ཀྱི་ཐོག་ནས་ཀྱི་གནས་སྟངས་ང་ཚོས་གཟིགས་པ་ཡིན་པ་ཡིན་ན། བོད་རང་བཙན་ཡིན་པའི་གི་དུས་ཚོད་ལ་རྒྱ་གར་གཙོས་པའི་གི་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་ང་རང་ཚོ་ས་འབྲེལ་ཡོད་པ་ཚང་མ་ལོ་གང་ཅི་ཞི་བདེ་ལྷིང་འཇགས་རེད། བདེ་འཇགས་ཀྱི་ཐོག་ལ་གི་ད་ལྟ་ནང་བཞིན་བྱས་བྱས་ནས་འགྲོ་སོང་ཆེན་པོ་ཞེ་པོ་དེ་འདྲ་རྩ་བ་ཉིད་བཏང་དགོས་མ་རེད། ད་བོད་རྒྱལ་ཁབ་ཤོར་བ་ནས་བྱས་བྱས་ནས་དགྲ་བོ་ཨ་ནི་ཅིག་རྒྱ་གར་གྱི་ཉེ་འཁྲིས་ལ་སླེབས་པའི་གི་རྒྱུ་མཚན་ལ་བརྟེན་བྱས་བྱས་ནས། ད་དེ་རིང་ཁ་སང་རྒྱ་གར་རྒྱལ་ཁབ་ཆ་མཚོན་པ་ཡིན་པ་ཡིན་ན། ལ་དྭགས་ནས་བྱས་བྱས་ནས་ཨ་རུ་ན་ཅལ་པར་དེཤ་གི་བར་དུ་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་ས་ཁྱོན་ཚང་མ་ནང་ལོགས་ལ་ད་གང་ཅི་བདེ་སྲུང་བདེ་འཇགས་ཀྱི་ཐོག་ནས་ཀྱི་འགྲོ་སོང་ཆེན་པོ་ཞེ་དྲག་ཅིག་ཉེན་ཁ་ལ་བརྩིས་པ་ཡིན་པ་ཡིན་ནའི་ཀྱི་རྒྱ་གར་ག་དུས་ཡིན་པ་ཡིན་ནའི་ཀྱི་དོགས་ཟོན་ཆེན་པོ་བྱས་བྱས་བྱས་ནས་བཞུགས་དགོས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་པ་ལ། དེ་ཡིན་དུས་ཙམ་པ་འདི་འདྲའི་གི་ཆབ་སྲིད་ཀྱི་འཕོ་འགྱུར་ནང་ལོགས་ལ་ང་ཚོ་དེ་རྒྱ་གར་གྱི་འབྲེལ་ཡོད་ཀྱི་གཞུང་འབྲེལ་མི་སྣ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་ཆབ་སྲིད་ཚོགས་པ་ཁག་ཡིན་པ་ཡིན་ནའི་འདྲ་འདུག་རྒྱ་གར་གྱི་བཅར་འདྲི་ཞུ་བའི་སྐབས་ཡིན་ནའི་འདྲ་འདུག་མང་ཚོགས་མཇལ་བའི་སྐབས་ལ་ནི་ཀྱི་གསལ་པོ་བྱས་ནས་ཞུས་བསྡད་ཀྱི་ཡོད། བོད་དང་བོད་མིའི་གི་བོད་དོན་འཐབ་རྩོད་བྱེད་ཡས་དེ་བོད་མི་གཅིག་པུ་གི་ཐོག་ནས་ང་ཚོ་དེ་ང་རང་ཚོ་མི་རིགས་གཅིག་པུ་གི་ཁེ་ཕན་ཅིག་རྩ་བ་ཉིད་ནས་མེད། རྒྱ་གར་རྒྱལ་ཁབ་ཀྱི་ཆ་མཚོན་པ་ཡིན་པ་ཡིན་ནའི་རྒྱ་གར་གྱི་བདེ་འཇགས་དེ་བོད་མིའི་རང་དབང་འཐབ་རྩོད་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད། དེ་ཙམ་པ་དེ་འདྲའི་ཐོག་ནས་ཀྱི་རྣམ་པ་ཚོ་ཡིན་པ་ཡིན་ནའི་ཀྱི་ང་ཚོ་དེ་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་ནང་ལོགས་ལ་རྣམ་པ་ཚོའི་ཐོག་ནས་ཀྱི་རྒྱབ་སྐྱོར་སྟོན་དགོས་ཡ་དང་ནུས་པ་སྟོན་དགོས་ཡ་དེ་གལ་འགངས་ཆེན་པོ་རེད་འདུག་ཅེས་ནས་ཞུས་བསྡད་ཀྱི་ཡོད། དེ་ཙམ་པ་དེའི་གི་ཐོག་ནས་ད་འདི་འདྲའི་གི་ཐོག་ནས་ཀྱི་ཆབ་སྲིད་གནས་སྟངས་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ག་ཅི་གོ་སྐབས་དམ་འཛིན་གྱི་ཐོག་ནས། ལ་དྭགས་གཙོས་པའི་གི་ཧི་མ་ལ་ཡའི་རྒྱལ་རྒྱུད་ཨ་རུ་ན་ཅལ་པར་དེཤ་བར་དུ་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་ས་ཁུལ་རེད། གནད་དོན་འདི་གཞི་རྩར་ཟིན་པའི་ཐོག་ནས་ཀྱི་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཁག་ལ་རེད། ད་ག་ནང་བཞིན་འདི་རྒྱ་གར་གྱི་བདེ་འཇགས་ལ་གཞི་བཅོལ་བྱས་བྱས་ནས་རྒྱ་གར་གྱི་གཙུག་ལག་སློབ་གཉེར་ཁང་ལ་རེད། དེ་འདྲའི་ནང་ལོགས་ལ་མ་འོངས་པ་ཡིན་ན་ཀྱི་ང་ཚོ་དེ་གོ་སྐབས་ཆེན་པོ་ཡོད་བསྡད་པ་ཅིག་དང་ང་ཚོ་ཡིན་པ་ཡིན་ན་ཀྱི་ད་གང་ཅི་སོ་སོ་གལ་སྲིད་གོ་སྐབས་བྱུང་བ་ཡིན་པ་ཡིན་ན་སྤྱི་འཐུས་ངོ་བོ་ཐོག་ནས་ཀྱི་དེ་འདྲའི་ཐོག་ལ་ལས་འཆར་ཨ་ནི་གནང་འཆར་ཡོད་ལ་འདི་གནང་ཐུབ་པའི་གནས་སྟངས་ཅིག་ཆགས་བསྡད་ཡོད་ཞེས་ཞུ་ཡ་ཡིན་ལགས། རེད་རེད། ཨ་ནི་ང་ཚོ་གི་གནད་དོན་གཅིག་དེ་ཨ་ནི་རྒྱ་ནག་གིས་བོད་ལ་འཛིན་པའི་སྲིད་བྱུས་ལ་དུས་བལྟས་པ་ཡིན་པ་ན་དམིགས་བསལ་གྱི་འདས་པའི་གི་ལོ་མང་པོ་ཞིག་2008ནས་ཕྱིན་ན་འགྲིག་གི་འདུག 2012ཀྱི་རྗེས་ལ་ཞི་ཅིན་ཕིང་གིས་སླེབས་པའི་གི་གནས་སྟངས་ལྟ་ན་འགྲིག་གི་འདུག་བོད་སྤྱི་ཡོངས་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་འཕྲད་ཡ་ཅིག་མི་རིགས་དང་སྐད་ཡིག་རྩ་མེད་བཏང་ཡ་ཙམ་མ་ཟད་ད་དེང་སང་བོད་ཀྱི་མིང་བསྒྱུར་བྱེད་ཡ་གི་གནས་སྟངས་དེ་ཅིག་ཆགས་བསྡད་ཀྱི་འདུག་དེ་མ་ཟད་ད་ལྟ་རྒྱལ་ཁབ་བལ་ཡུལ་གཙོས་པའི་གི་རྒྱལ་ཁབ་མང་པོ་ཞིག་གིས་ད་དེ་ཕལ་ཆེར་ཅིག་གཞུང་འབྲེལ་གྱི་ཐོག་ནས་ངོས་ལེན་གནང་བ་འདྲ་ཅིག་ཆགས་འགྲོ་གི་འདུག་དེ་ཚོ་གི་ཐོག་ལ་ག་རེ་ཞིག་གནང་ཡ་ཡོད་བསམ་གྱི་འདུག་ངས་བསམ་བློ་བཏང་པ་ཡིན་ན་ད་ལྟའི་གི་ཕྱོགས་ལ་ང་ཚོ་གི་སྲིད་བྱུས་དང་ཕྱག་ལས་གནང་ཕྱོགས་དང་གཞུང་གི་ངོས་ནས་དེ་ཉུང་དྲགས་མེད་འགྲོ་བསམ་ཡ་གི་དེ་འདྲའི་གི་བསམ་ཚུལ་ཞིག་ཡོང་གི་འདུག་ཁྱེད་རང་གིས་ཡང་དེ་ཚོའི་རྒྱུས་མངའ་ཤུགས་ཆེན་པོ་ཡོད་དུས་དེ་ཚོ་སྒང་ལ་ག་རེ་གནང་ཡ་ཡོད་རེད་དགོངས་ཀྱི་འདུག་ད་འདི་གངས་ཅན་རྒྱ་ནག་གཞུང་གི་ཐོག་ནས་ཀྱི་ད་ལྟའི་གི་འགོ་དཔོན་ཞི་ཅིན་ཕིང་གཙོས་པའི་གི་རྒྱ་ནག་དཔོན་རིགས་ཚོས་ཀྱི་མཁྲེགས་འཛིན་གྱི་ལྟ་བ་འཛིན་བྱས་བྱས་ནས་བོད་ནང་ལ་ད་ཅི་ཞུས་པ་ནང་བཞིན་དངོས་ཡོད་གནས་སྟངས་ཐོག་ནས་ཀྱི་ཧ་ལས་པའི་གི་ཛ་དྲག་པོ། རྒྱ་ནག་གཞུང་གི་འཆར་གཞི་དང་སྲིད་བྱུས་བཏིང་བའི་ཐོག་ནས་ཀྱི་བོད་མི་རིགས་རྩ་མེད་བཟོ་ཡས་ཀྱི། ད་གང་ཅི་བོད་མི་རིགས་ཀྱི་ངོ་བོ་ཙམ་ལས་མེད་པ་བཟོ་ཡས་ཀྱི་རྒྱ་ནག་གཞུང་གི་འཆར་གཞི་རེད། ད་གང་ཅི་གཙོ་བོ་དམིགས་ཡུལ་འདི་གཞི་བཞག་ཐོག་ནས་ཀྱི་ད་ཁོང་ཚོའི་གི་ལས་དོན་ནང་ལོགས་ལ་ད་བཅའ་སྡོད་སློབ་གྲྭ་རེད། ད་ག་ནང་བཞིན་དེ་མིན་གྱི་ཐོག་ནས་ཀྱི་དགོན་སྡེ་ཁག་གང་ཅི་ཉུང་འཕྲི་བཏང་ཡས་དང་བཙན་གྱིས་སྒོ་བརྒྱབ་བཅུག་ཡས་རེད། ད་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པའི་གི་འདི་འདྲའི་ཐོག་ལ་དུང་བ་ཡོད་པ་ཉམས་མྱོང་ཡོད་པ་དེ་འདྲའི་ཐོག་ལ་ཕྱག་ལས་གནང་མཁན་ཚང་མ་ལོ་ཉེས་མེད་གང་ཅི་ཉེས་འཛུགས་བྱས་རྗེས་ནས་བཙོན་འཇུག་བྱས་ཡས་རེད། དེ་འདྲའི་ཐོག་ནས་ཀྱི་རྒྱ་ནག་གཞུང་གི་ཐོག་ནས་ཀྱི་བོད་མི་རིགས་རྩ་མེད་བཟོ་ཡས་ཐོག་ལ་བོད་ནང་ལོགས་ལ་དངོས་སུ་གདུག་རྩུབ་ཆེ་བའི་གི་སྲིད་བྱུས་མང་པོ་ཞིག་ལག་བསྟར་བྱེད་བཞིན་པ། རྒྱལ་སྤྱིའི་ནང་ལོགས་ལ་གང་ཅི་བོད་མི་གི་ངོ་བོ་བོད་ཀྱི་ཐ་སྙད་ཙམ་ཡང་མེད་པ་བཟོ་བའི་ཐོག་ལ་རྒྱལ་སྤྱིའི་རྒྱལ་ཁབ་ཁག་ལ་གནོན་ཤུགས་སྤྲད་བྱས་ནས་ད་གང་ཅི་དེའི་གནས་སྟངས་ཐོག་ནས་ཀྱི་ཛ་དྲག་ཡིན་དུས་ཙམ་པ་ལ་དེ་འདྲའི་གི་ཛ་དྲག་གི་གནས་སྐབས་ཀྱི་སྒང་ལ་ང་ཚོའི་ངོས་ནས་ཀྱི་འགན་འཁྱེར་བྱས་གང་ཅི་ཞུ་གཏུག་རིམ་པར་བྱེད་དགོས་ཡ། ལྷག་དོན་དུ་ཡང་རྒྱ་ནག་གཞུང་གིས་ག་རེ་ དྲིལ་བསྒྲགས་བྱེད་ཀྱི་ཡོད་པ། འཆར་གཞི་ག་རེ་བཏིང་གི་ཡོད་པ། ཁོང་ཚོ་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་ག་རེ་ཡིན་པ་འདི་སྡིངས་ཆ་ཆེ་ཆུང་ལ་མ་ལྟོས་པའི་རྒྱལ་ཁབ་ཆེ་ཆུང་ལ་མ་ལྟོས་པའི་གི་ང་ཚོ་གང་ཐུབ་ཐོག་ནས་ཀྱི་ད་ལྟ་ཡི་གནང་བཞིན་པ་ལ་ད་ཤུགས་ཆེ་ཅིག་ག་ཅིག་གནང་དགོས་ཅིག་ལ་ངས་གནད་འགག་ཆེན་པོ་ཞིག་མཐོང་གི་འདུག་དེ་ཡིན་དུས་ཙམ་པ་འདིའི་གི་གནས་སྟངས་རིགས་འདི་ཉེན་ཚབས་ཆེན་པོ་ཅིག་ལ་དང་པོ་ང་ཚོས་ངོས་འཛིན་བྱེད་དགོས་འདུག་མཚམས་མཚམས་ཡང་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ང་རང་ཚོ་ནང་ལྟར་དུ་རྣ་བ་དག་ཅིག་བྱས་ནས་ཨོ་ད་བོད་ནང་ལོགས་དེ་རིང་ང་ཚོ་གནས་ཚུལ་ཞེ་དྲག་གོ་ཐོས་ཡོང་ཡ་མི་འདུག་ཅིག་ལས་འགུལ་འདི་འདྲ་གཞི་རྒྱ་ཆེ་བ་འདི་འདྲ་ཞེ་དྲག་མཐོང་ཡ་མི་འདུག་དེ་ཡིན་དུས་ཙམ་པ་གནས་སྟངས་འགྲིག་འགྲོ་གི་ཡོད་ས་རེད་ད། ལྷག་པར་དུ་ཡང་ཁག་ཅིག་གི་ཐོག་ནས་ཀྱི་སྤྱི་ཚོགས་དྲ་རྒྱ་བལྟས་བྱས་ནས་ཨོ་ད་སྤྱི་ཚོགས་དྲ་རྒྱ་བལྟས་དུས་ཙམ་པ་ལ་ཨ་ནི་ཅིག་གནས་སྟངས་ཡག་པོ་འདི་འདྲ་ང་ཚོ་མཐོང་ཡོང་གི་འདུག་ད་འགྲིག་འགྲོ་གི་ཡོད་ས་རེད་ཟེར། དེ་འདྲས་དགོངས་པ་ཡིན་པ་ཡིན་ན་ངས་ཞུས་བསྡད་ཡོད་ག་དུས་ཡིན་པ་ཡིན་ན་ནོར་བ་རེད། བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ང་ཚོས་གཟིགས་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་བོད་མི་བརྒྱ་ཆ་མང་ང་དེ་ཞིང་འབྲོག་མི་མང་རེད། ཞིང་པ་དང་འབྲོག་པ་ཚོའི་གནས་སྟངས་ག་རེ་ཤག་དགོན་སྡེ་གྲྭ་ཚང་ཁག་གི་ནང་ལོགས་ལ་གྲྭ་བཙུན་ཚོའི་གནས་སྟངས་ག་རེ་ཤག་སློབ་གྲྭ་ཁག་གི་ནང་ལོགས་ལ་སློབ་ཕྲུག་ཚོའི་གནས་སྟངས་ག་རེ་ཤག་དེ་ཚོ་ཚང་མ་ལོགས་ལ་ང་ཚོའི་ངོས་ནས་ཀྱི་དཔྱད་ཞིབ་བྱས་ཉམས་ཞིབ་བྱས་གནས་ཚུལ་ང་ཚོའི་ངོས་ནས་ཀྱི་རྒྱུས་ལོན་བྱས་པ་ཡིན་པ་ཡིན་ན་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཐོག་ནས་ཀྱི་ག་ཚོད་ཛ་དྲག་ཡིན་པ་དེ་ང་ཚོས་ཤེས་ཡོང་གི་རེད། དེ་ཡིན་དུས་ཙམ་པ་དང་པོ་དེ། ང་རང་ཚོ་བཙན་བྱོལ་ཡོད་པའི་ང་རང་ཚོ་བོད་རིགས་མང་ཚོགས་ཚང་མས་ཀྱི་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཐོག་ནས་ཀྱི་ད་ལྟའི་ཆ་ལ་ཡིན་པ་ནས་ཀྱི་ཛ་དྲག་ཆེན་པོ་ཡིན་པ། རྒྱ་ནག་གཞུང་གི་ཐོག་ནས་ཀྱི་ང་ཚོའི་མི་རིགས་རྩ་མེད་བཟོ་ཡ། Culture Genocide། གང་ཅི་ང་རང་ཚོའི་མི་རིགས་ཁོ་རང་གང་ཅི་ངོ་བོ་ཙམ་མེད་པ་བཟོ་ཡ་གི་ཐོག་ནས་ཀྱི་འཆར་གཞི་བཏིང་གི་ཡོད་པའི་གི་ཛ་དྲག་ཡིན་པ་དེ་ང་ཚོས་ཚོར་ཐུབ་ཡ་ཤེས་ཐུབ་ཡ་གནས་སྟངས་དེ་ང་ཚོའི་ངོས་ནས་ཀྱི་རྒྱུས་ལོན་བྱས་པའི་ཐོག་ནས་ཀྱི་ཧ་གོ་བའི་ཐོག་ནས་ཀྱི་ང་ཚོའི་ངོས་ནས་ལས་འགུལ་བརྩམས་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད་ཤག་དེ་ཡིན་དུས་ཙམ་པ་ལ། གང་ཅི་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཀྱི་སྤྱི་པའི་འཐུས་མི། ལྷག་པར་དུ་ཡང་ཨ་ནི་ཅིག་བོད་དང་བོད་མིའི་འཐབ་རྩོད་ཀྱི་ཐོག་ལ་འགན་བཞེས་མཁན་གྱི་དབུ་ཁྲིད་ཅིག་ཡིན་པའི་ཐོག་ནས་ཀྱི་དེ་འདྲའི་ཐོག་ལ་བོད་རིགས་མང་ཚོགས་ཚོ་ལ་ཡིན་པའི་ང་ཚོའི་ངོས་ནས་ཀྱི་གོ་རྟོགས་སྤེལ་ཡ། འདི་གོ་རྟོགས་སྤེལ་བ་ཙམ་དུ་མ་ཟད་པའི་བྱས་ནས་ཕྱིའི་གི་ང་རང་ཚོ་གནས་ཡུལ་རྒྱ་གར་ཡིན་པའི་ནས་འདྲ་འདུག་ད་ནང་བཞིན་གྱི་དེའི་གཡས་གཡོན་གྱི་ཨེ་ཤི་ཡའི་རྒྱལ་ཁབ་ཡིན་པའི་ནས་འདྲ་འདུག་སྡིངས་ཆ་ཆེ་ཆུང་ལ་མ་ལྟོས་པའི་གི་རྒྱལ་སྤྱིའི་སྡིངས་ཆ་ག་པར་བྱུང་བ་ཡིན་པའི་ནས་ཀྱི་དེ་འདྲའི་གི་ཐོག་ནས་ཀྱི་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཀྱི་ཛ་དྲག་འགྱུར་གྱི་ཡོད་པ་དེ་དྲིལ་བསྒྲགས་བྱེད་ཐུབ་ཡ་དང་རྒྱབ་སྐྱོར་བྱེད་འཚོལ་ཐུབ་ཡ་འཚོལ་དགོས་ཡ་དེ་གནད་འགག་ཆེན་པོ་ཞིག་ངོས་འཛིན་ཞུས་ཏེ་ཡོད་ཞུ་ཡ་ཡིན་ལགས། རེད་རེད། དེ་ཚོ་ཚང་མ་གནད་འགག་ཅིག་ཆགས་བསྡད་ཀྱི་འདུག་ཡང་ང་ཚོས་བསམ་བློ་གཞན་པ་ཞིག་བཏང་པ་ཡིན་པས་ན་ད་ང་ད་ལྟ་འདི་དཔེར་ན་དབྱིན་ཇི་ལུང་པ་སླེབས་བྱས་ལོ་ལྔ་དྲུག་ལྷག་འགྲོ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་ཁ་ཤས་ཤིག་ནང་འགྲོ་ཡ་གི་གོ་སྐབས་དེ་བྱུང་སོང་། ཡིན་ནའི་ང་ཚོ་གི་བོད་ནང་གི་དཀའ་ངལ་དེ་ང་ཚོ་དཀའ་ངལ་གཅིག་རེད། ང་ཚོ་དྲིལ་བསྒྲགས་བྱེད་ཡ་དང་ཞུ་གཏུག་བྱེད་ཡ་དང་འདི་གི་གནད་འགག་མ་གཏོགས་ང་ཚོ་མང་པོ་ཞིག་ཞུ་ཞིག་གནང་ཡ་ཡོད་མ་རེད། ཡིན་ན་ཡང་ང་ཚོ་གི་ཕྱི་ལོགས་ལ་ཡོད་རྒྱུ་གི་སློབ་ཕྲུག་ཚོ་གི་སྐད་ཡིག་རེད། རིག་གནས་རེད། བསམ་བློ་བཏང་སྟངས་རེད། འདི་ཚོ་ལ་ཡང་ཅིག་ཁྱད་པར་ཤུགས་ཆེན་པོ་ཞིག་འགྲོ་གི་མེད་འགྲོ་བསམ། ད་ཚོ་ཐད་ཀར་ཞུ་བ་ཉམས་ཆག་ཤུགས་ཆེན་པོ་འགྲོ་གི་མེད་འགྲོ་བསམ་ཡ་ཡོང་གི་འདུག་ད་ལྟ་བར་དུ་གི་འདས་པའི་ལོ་60་70་གི་བཙན་བྱོལ་བོད་མི་ཤེས་ཡོན་སྲིད་བྱུས་ཡིན་ན་རེད། སྒྲོམ་གཞི་གི་ད་ལྡིར་ས་གཙོ་བོ་དེ་རྒྱ་གར་ནང་ཆགས་ཀྱི་ཡོད་རེད། ཨ་ནི་མ་འོངས་པ་ཡང་ཅིག་སྤྱི་འཐུས་ལ་བསྐོས་པ་ཡིན་པ་ཡིན་ན་དེ་ཚོ་གི་སྲིད་བྱུས་ཚོ་ལ་འགྱུར་བ་བཏང་བྱས་དམིགས་བསལ་གྱི་ད་ང་ཚོ་གི་བརྒྱ་ཆ་ཕྱི་ལོགས་ཀྱི་མི་གི་བརྒྱ་ཆ་45་ལྷག་ད་ཕྱི་རྒྱལ་ལ་ཡོད་རེད་ལ། དེ་ཚོ་གི་ཐོག་ལ་ཡང་དམིགས་བསལ་གྱི་ཤུགས་སྐྱོན་ཡ་ད་སྲིད་བྱུས་སྒྲིག་ཡ་ད་བསམ་བློ་བཏང་ཡ་དེ་ཚོ་ཡོད་ཡ་ཡང་དགོངས་ཀྱི་འདུག་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ང་ཚོའི་གི་དགྲ་བོ་ད་རྒྱལ་སྤྱིའི་ཐོག་ནས་ཀྱི་ཤེས་དགོས་རེད། རྒྱ་ནག་གཞུང་སྟོབས་ཆེན་པོ་རེད། ག་རེ་ཡིན་ནའི་གང་ཅི་སྟོབས་ཆེ་ཆུང་ལ་མ་ལྟོས་པའི་མི་ནི་ཀྱི་ང་ཚོ་དེ་འདྲ་དེ་ལོ་60་རེ་གྲངས་ཅིག་དགྲ་བོ་སྟོབས་ཆེ་ཆུང་ལ་མ་ལྟོས་པའི་ཀྱི་ང་ཚོའི་གི་འཐབ་རྩོད་དེ་མ་ཤི་བ་བྱས་ཤིང་ང་ཚོའི་རིག་གཞུང་མ་བརླག་པ་བྱས་ང་ཚོའི་སྐད་ཡིག་མ་ཉམས་པ་བྱས་ཤིང་ནས་གང་ཐུབ་ཐུབ་ཀྱི་འབད་བརྩོན་བྱས་ཏེ་གཙོ་བོ་དེ་རྒྱལ་བ་དོན་གྱི་བདག་པོའི་གི་ཐུགས་རྗེ་དྲིན་སྐྱོང་བརྟེན་ཞིང་ནས། ང་ཚོ་སྒྲོམ་གཞི་ཡང་དག་པ་ཡོད་བསྡད་པ། ལྷག་པར་དུ་ཡང་ཐོག་མ་59་འགོ་བཙུགས་ཡོང་བའི་སྐབས་ལ། ང་ཚོའི་ངོས་ནས་ཀྱི་ངོ་མཁྱེན་པ་དེ་ཨ་ནི་ཅིག་གནམ་དང་ས་མ་གཏོགས་ཡོད་མ་རེད་དེ། ཡིན་པས་ན་ད་ལྟའི་གནས་སྐབས་ལ་ཆ་མཚོན་པ་ཡིན་པས་ན་ཀྱི་ཨ་ནི་ཅིག་བོད་མིའི་གཞིས་ཆགས་བོད་མིའི་སློབ་གྲྭ་དགོན་སྡེ་གྲྭ་ཚང་གཙོས་པའི་གི་ད་ཅིག་དེ་རིང་ཁ་སང་ཕྱི་རྒྱལ་ས་གནས་མང་པོའི་ནང་ལོགས་ལ་ད་གང་ཅི་བོད་མིའི་གི་སྤྱི་ཚོགས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ་ལ། དེ་ཡིན་དུས་འདས་པའི་གི་ལོ་60་འདིའི་ནང་ལོགས་ལ་རྒྱ་བལ་འབྲུག་གསུམ་གཙོས་པའི་གི་ང་རང་ཚོ་བོད་མི་འདུས་སྡོད་ཀྱི་ས་གནས་ནང་ལོགས་ལ་ཚ་ཚ་འུར་འུར་བྱས་བྱས་ནས་གནས་ཐུབ་ཡས་འདི་གཙོ་བོ་རྒྱལ་བ་དོན་གྱི་བདག་པོ་གི་ཐུགས་རྗེ་དྲིན་སྐྱོང་མི་རབས་རྒན་པ་རྣམ་པ་ཚོའི་གི་སྐུ་ལས་བསྐྱོན་པའི་གི་བཀའ་དྲིན་བརྟེན་བྱས་ནས་གནས་ཐུབ་པའི་གི་གནས་སྟངས་གཅིག་རེད། ད་དེ་རིང་ཁ་སང་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་འཕོ་འགྱུར་འགྲོ་གི་ཡོད་དུས་ཙམ་པ་ལ། མང་ཚོགས་ཀྱི་ཐོག་ནས་ཀྱི་སོ་སོའི་གི་བཞུགས་གནས་རེད། འཚོ་བ་སྐྱེལ་སའི་གི་རྒྱལ་ཁབ་ཀྱི་ས་ཚིགས་དེ་འགྱུར་བ་འགྲོ་གི་ཡོད་དུས་ཙམ་པ་ལ། གང་ཅི་དུས་དང་འཚམ་པའི་གི་ཐོག་ནས་ཀྱི་ང་ཚོའི་ངོས་ནས་ཀྱི་གོམ་པ་རྒྱབ་བྱས་བྱས། ལྷག་པར་དུ་ཡང་མཐུན་རྐྱེན་གྱི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་ཀྱི་མཐུན་རྐྱེན་ཞེ་པོ་ཆེན་པོ་དེ་འདྲ་སྦྱར་ཐུབ་ཀྱི་མེད་པའི་མེད་ནས་ཀྱི་མིའི་ནུས་པའི་གི་ཐོག་ནས་རྒྱ་གར་ནས་ཐོག་ནས་ཀྱི་སྐད་ཡིག་དང་འབྲེལ་བའི་གི་དགེ་རྒན་རིག་གཞུང་དང་འབྲེལ་བའི་གི་སློབ་ཁྲིད་གནང་མཁན་ད་ག་ནང་བཞིན་ཆོས་ཕྱོགས་དང་འབྲེལ་བའི་གི་ཨ་ནི་ཅིག་གི་དགེ་བཤེས་མཁན་པོ་བླ་སྤྲུལ་འདི་འདྲའི་ཆེད་དུ་མངགས་བྱས་ནས་གོ་སྒྲིག་བྱས་བྱས་ནས་བོད་མིའི་འདུས་སྡོད་འདི་གི་ཨ་ནི་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ས་གནས་ནང་ལོགས་ལ་གང་ཅི་གཞོན་སྐྱེས་རྣམ་པ་ཚོ་ལ་གོ་རྟོགས་སྤེལ་ཐོག་ནས་ཀྱི་འཛིན་གྲྭ་སློབ་ཁྲིད་བྱས་འདི་འདྲ་ལ་མཐུན་འགྱུར་བྱས་ཡ། བོད་མིའི་འདུས་སྡོད་ཨ་ནི་ཅིག་ཨ་རི་གཙོས་པའི་ཡུ་རོབ་གཙོས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ཨོ་སི་ཀྲོ་ལི་ཡ་གཙོས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མའི་ནང་ལོགས་ལ་གང་ཅི་བོད་མིའི་གི་གཤིས་ཀ་བཟང་པོ་ལ་བརྟེན་བྱས་བྱས་ནས་སྤྱི་ཚོགས་ཀྱི་སྒྲོམ་གཞི་ཡག་པོ་ཡོད་པ་བརྟེན་བྱས་བྱས་ནས་མང་ཆེ་བ་དེ་གང་ཅི་སྤྱི་ཚོགས་རུག་རུག་བྱས་བྱས་ནས་བཞུགས་ཀྱི་ཡོད་པ་དེ་གསལ་པོ་རེད། ལྷག་པར་དུ་ཡང་སྤྱི་མཐུན་ཚོགས་པ་ ད་ག་ནང་བཞིན་གྱི་ཕྱི་རྒྱལ་གྱི་གང་ཅི་ས་གནས་ཁག་ཚོགས་ཀྱི་ཐོག་ནས་ཀྱི་འབད་བརྩོན་ཞུས་བྱས་ནས་གཟའ་མཇུག་སློབ་གྲྭ་གཙོས་པའི་གི་ལས་རིམ་མང་པོ་ཅིག་གང་ཅི་འབད་བརྩོན་གནང་བཞིན་པའི་སྒང་རེད། ད་འདི་འདྲའི་གི་ལས་རིམ་དུ་ནི་མི་ནས་ཀྱི་ཚགས་ཚུད་ཤུགས་ཆེ། བོད་མི་འདུས་སྡོད་རང་གི་ཐོག་ནས་ཀྱི་ཨ་ནི་ཅིག་གཞིས་ཆགས་ཀྱི་ངོ་བོ་ཐོག་ནས་ཀྱི་ས་ཚིགས་དེ་འདྲས་ཀྱི་གནས་ཡུལ་གྱི་རྒྱལ་ཁབ་དང་འབྲེལ་བ་བྱས་བྱས་ནས་ཡོང་ཐུབ་ཀྱི་ཡོད་པ་ཡིན་ནའི་ད་དུང་ཡང་མེད་པ་ཡིན་པ་ཡིན་ན་ང་རང་ཚོའི་གི་དཔལ་འབྱོར་མཁོ་སྒྲུབ་གཙོས་པའི་གི་ཨ་ནི་ཅིག་ནུས་པའི་རྩལ་བཏོན་བྱས་བྱས་ནས་དེ་འདྲའི་ཐོག་ནས་ཀྱི་ང་ཚོ་ཅིག་ཟུར་འཇོག་ང་ཚོ་ཟུར་གནས་བྱུང་བ་ཡིན་པ་ཡིན་ན་དེ་རང་གི་ཐོག་ནས་ཀྱི་ང་ཚོ་དེ་སྐད་ཡིག་གཙོས་པའི་རིག་གཞུང་གཙོས་པའི་གི་བོད་པའི་གི་ཆོས་ནི་མི་ཉམས་རྒྱུན་འཛིན་ཡོང་བའི་ཐོག་ལ་ཏན་ཏན་རང་ཕན་རླབས་ཆེན་པོ་ཅིག་ཡོང་ཐུབ་ཀྱི་རེད་ཟེར་ནས་ང་འདི་འདྲ་ཅིག་བསམ་བསྡད་འདུག་དེ་ཡིན་ཙང་དེའི་གི་ངོ་བོ་ཐོག་ནས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་གང་ཅི་སྤྱི་འཐུས་སྒེར་གྱི་ཐོག་ནས་ནི་ཀྱི་གང་ཅི་བསམ་ཚུལ་གསུང་ཐུབ་ཡ། ལྷག་པར་དུ་ཡང་ཅིག་གི་ཁྲིམས་སྒྲིག་གི་ཐོག་ནས་ཀྱི་བསྐྱར་བཅོས་ཡོང་ཡ་དེ་ད་ག་ནང་བཞིན་གྱི་ལས་དོན་གསར་པ་བརྩམས་ཡ་གི་ཐོག་ལ་གང་ཅི་བསམ་ཚུལ་སྤུངས་བྱས་བྱས་ནས་དེ་འདྲ་ཅིག་ནུས་པ་བཏོན་དགོས་ཡ་ཅིག་དང་བཏོན་ཐུབ་ཡ་གི་གནས་སྟངས་ཅིག་ཆགས་འདུག་རེད་ཟེར་ཞུ་ཡིན་ལགས། ལགས་སོ། ཨ་ནི་ད་ད་ལྟ་ང་ཚོའི་སྤྱི་འཐུས་ལྷན་ཁང་གི་ད་ནང་ལ་ཐད་ཀར་ང་ཚོས་ཞུ་བ་ཡིན་ན་ང་ཚོ་སྤྱི་འཐུས་ལྷན་ཁང་གི་སྤྱི་འཐུས་གྲོས་ཚོགས་ཀྱི་ཅིག་ལས་རིམ་ག་འདྲ་འགྲོ་བཞིན་ན་ང་ཚོ་དབྱེ་བ་གཉིས་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་ད་ལས་རིམ་ཚོགས་སྟངས་སྒང་ལ་ཡང་མི་མང་གི་ནང་ལ་བསམ་ཚུལ་མང་པོ་ཞིག་ཡོང་གི་ཡོད་རེད། གྲོས་གླེང་གནང་སྟངས་ཡིན་ན་རེད། དེ་འདྲའི་མང་པོ་ཞིག་ཡོང་གི་ཡོད་རེད། ཡིན་ན་ཡང་ད་གཞོན་སྐྱེས་ཚོ་དམིགས་བསལ་སླེབས་དུས་དེ་ལ་རེ་བ་ཆེན་པོ་ཞིག་རྒྱག་གནང་གི་ཡོད་རེད། འདི་ཡིན་དུས་ཁྱེད་རང་གི་ངོས་ནས་ད་ད་ལྟའི་གི་ཅིག་ང་ཚོ་དཀའ་ངལ་ཡོད་པ་དེ་དཀའ་ངལ་ལ་ངོས་འཛིན་གནང་བྱས་མ་འོངས་པ་ཁྱེད་རང་ཕ་གི་ལ་ཕེབས་པ་ཡིན་པ་ན་ཡང་ཅིག་དེ་ཚོ་སྒང་ལ་གཟིགས་སྟངས་ག་འདྲ་འདྲ་ཞིག་ཡོད་དེ། འགྱུར་བ་འགྲོ་གནང་ང་ད་དེ་ཚོ་འདྲ་ཞིག་ཡོད་དགོངས་ཀྱི་འདུག་ད་ག་ཅི་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་འདི་ང་རང་ཚོ་དེ་བཙན་བྱོལ་ལ་ཡོད་པའི་གི་གཞུང་ཅིག་རེད། དེ་མིན་ན་ངས་ང་ག་དུས་ཡིན་པ་ནས་ཀྱི་བསམ་ཚུལ་འདི་ཤོད་ཀྱི་ཡོད། ད་ལྟ་ང་ཚོ་དམངས་གཙོ་ང་ཚོ་དེ་ལོངས་སུ་སྤྱོད་རྒྱུ་ཡོད་པ་འདི་རྒྱལ་བ་དོན་གྱི་བདག་པོའི་གི་ཐུགས་རྗེ་དྲིན་ལྕོག་བརྟེན་བྱས་བྱས་ནས་ང་ཚོ་དེ་ཆབ་སྲིད་ཀྱི་གནས་སྟངས་འདི་འདྲའི་ཛ་དྲག་ཡོད་པའི་གི་རྒྱུན་གནད་དོན་ནང་ལོགས་ལ་ཡིན་པ་ནས་ཀྱི་རྒྱལ་ཁབ་གཞན་དང་ལྷག་ལྷག་བྱས་བྱས་ནས་དམངས་གཙོ་ལོངས་སུ་སྤྱོད་ཡས་ཀྱི་རང་དབང་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་དུས་དམངས་གཙོ་སྦྱོང་བརྡར་བྱས་པའི་གི་བརྒྱུད་རིམ་ནང་ལོགས་ལ་གང་ཅི་ང་ཚོའི་ངོས་ནས་ཀྱི་ཡར་རྒྱས་གཏང་དགོས་ཀྱི་གནས་སྟངས་མང་པོ་རེད། ངས་འདི་ཙམ་པ་དུས་ཀྱི་དགོས་མཁོ་དང་དམིགས་པའི་གི་གང་ཅི་ག་རེ་འགྱུར་བ་གཏང་དགོས་ཡ། ད་ག་ནང་བཞིན་གྱི་གནད་དོན་གྱི་ཐོག་ནས་སོ་སོའི་གི་ཐོག་ནས་ཀྱི་གང་ཅི་མྱོང་བ། ད་ག་ནང་བཞིན་གྱི་འདི་དང་ཞིབ་འཇུག་བྱས་བྱས་ནས་གང་ཅི་གནད་དོན་འདི་ལ་འགྱུར་བ་གཏང་དགོས་ཟེར་གྱི་ཡོད་པ་ཡིན་པ་ཡིན་ན། ད་ཅི་ཞུས་པ་ནང་བཞིན་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་གཙོ་བོ་གཅིག་དེ་ཁྲིམས་བཟོ་ལྷན་ཁང་རེད། ཁྲིམས་སྒྲིག་གཏན་འབེབས་གནང་ཡས་དེ་རེད། སྒྲིག་གཞི་བསྐྱར་བཅོས་གནང་ཡས་དེ་རེད། འདི་དེ་བོད་ཀྱི་གངས་ཅན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གཞི་བཞག་གི་ཐོག་ནས་གང་ཅིའི་རྩ་འབོར་གྱི་ཐོག་ནས་འགྱུར་བ་གཏང་དགོས་ཀྱི་འདུག་གས། ངོ་ཡོད་ཀྱི་ཐོག་ནས་ཀྱི་འགྱུར་བ་གཏང་དགོས་ཀྱི་འདུག་གས། ཡང་ན་མང་མོས་ཕལ་པ་ཞིག་ཐོག་ནས་འགྱུར་བ་གཏང་དགོས་ཀྱི་འདུག་གས། དེ་འདྲས་དེ་གང་ཅིའི་ཞིབ་འཇུག་བྱས་དོ་སྣང་བྱས་གནད་དོན་ཐོག་ནས་ཀྱི་འགན་འཁྱེར་བའི་ཐོག་ནས་ཀྱི་གང་ཅིའི་འགྱུར་བ་གཏང་དགོས་ཡས་ཅིག་དང་གཏང་ཡས་ཀྱི་ཨ་ནི་གནས་སྟངས་དེ་འདྲས་ཡོང་ཐུབ་ཀྱི་རེད་ཟེར་ནས་དེ་བསམ་གྱི་འདུག་ད་ལྷག་པར་དུ་ཡང་གཞོན་སྐྱེས་ཅིག་གི་ཐོག་ནས། ངེད་ཀྱི་ངོས་ནས་ཀྱི་ཚོར་བ་ཤུགས་ཆེན་པོ་ཞུ་ཡས་ག་རེ་ཡིན་ཞུས་པ་ཡིན་པ་ཡིན་ན། ང་ཚོ་སྤྱི་པའི་འཐུས་མི་ཚང་མ་ལོ། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཚང་མ་ལོ་བོད་མིའི་སྐུ་ཚབ་རེད། བོད་དོན་འཐབ་རྩོད་བྱེད་མཁན་གྱི་ཐོག་ནས་ཀྱི་གང་ཅིའི་སྐུ་ཚབ་བཞག་བསྡད་ཡོད། དེ་འདི་ཚང་མ་ལ་ང་ཚང་མས་ཀྱི་གཙོ་བོ་འགན་བསམ་བློ་འཁྱེར་ཡས་དེ་བོད་རྒྱལ་ཁབ་དམ་པོ་བཞག་ཡ། བོད་དོན་འཐབ་རྩོད་དམ་པོ་བཞག་ཡ། བོད་པའི་གནད་དོན་དེ་དམ་པོ་བཞག་བྱས་བྱས་ནས་ཚང་མས་ཀྱི་སྐུ་ལས་བསྐྱོན་ཅིང་གོམ་པ་བརྒྱབ་པ་ཡིན་པ་ཡིན་ན། ད་ག་ཅིའི་ང་ཚོ་གཅིག་སྒྲིལ་གྱི་ཐོག་ལ་མཚམས་མཚམས་ང་ཚོ་དཀའ་ངལ་ཞིག་ཡོང་བསྡད་ཡོད་རེད། དེ་ཚང་མ་ཞིག་མ་ཡོང་ཡ་དེ་ཚང་མས་ཐོག་ནས་ཀྱི་འགན་འཁྱེར་བྱས་ནས། ཚང་མས་ཀྱི་ཐོག་ནས་ཀྱི་བསམ་བློའི་འཁྱེར་སོ་ནང་ལོགས་བོད་དོན་འཐབ་རྩོད་ནང་སུ་དང་པོ་བཞག་དགོས་ཀྱི་རེད་ད། ང་ཚོ་དེ་བོད་ནང་ལོགས་བཞུགས་པའི་ཀྱི་གཞིས་བཞུགས་བོད་མི་ཚོའི་ཀྱི་འབྲེལ་ཚབ་པ་ཡིན་ད། དེ་འདྲའི་ཐོག་ནས་ཀྱི་ང་ཚོ་དེ་སྐྱབས་བཅོལ་ལ་ཡོད་པའི་ཀྱི་ང་ཚོ་གཞུང་གི་འཐུས་མི་ཡིན་ད་བསམ་པའི་ཐོག་ནས་ཀྱི་འབད་བརྩོན་དང་བསམ་བློ་དེ་འདྲའི་ཐོག་ནས་ཀྱི་ལྟ་བ་ཐོག་ནས་ཀྱི་གནང་དགོས་དེ་གནད་འགག་ཆེན་པོ་ཅིག་སོ་སོའི་ངོས་ནས་ངོས་འཛིན་ཞུས་བསྡད་ཀྱི་ཡོད། གལ་སྲིད་འཁོད་མེད་པ་ཡིན་ན་ལྟ་བ་འདི་འཁྱེར་བའི་ཐོག་ནས་བསམ་བློ་འདི་ཡོད་པའི་ཐོག་ནས་ཀྱི་ལས་དོན་གཉེར་དགོས་བསམ་པ་དེ་སོ་སོའི་བསམ་བློ་ཡིན་ཞེས་ཞུ་ཡི་ཡོད། རེད་རེད། གལ་སྲིད་དེ་འདྲའི་བསམ་བློ་ཞིག་འཁྱེར་ནས་ཕྱག་ལས་གནང་བ་ཡིན་ན་ད་ལྟའི་གི་དཀའ་ངལ་དེ་ཡོང་མི་དགོས་པ་འདྲ་ཆགས་བསྡད་ཡོད་རེད་ར། ཡིན་ཏེ་ནའོ། རེད་རེད། ཨ་ནི་ད་གཞན་པ་ཞིག་ངས་འདི་བཀའ་འདྲི་འདི་ཞུ་འདོད་བྱུང་སོང་འདི། ད་སྤྱི་ཡོངས་ཀྱི་ཆ་ནས་ད་ལྟ་དམིགས་བསལ་གྱི་འདི་ཞུ་གི་མེད། སྤྱི་ཡོངས་ཀྱི་ཆ་ནས་ཁྱེད་རང་གི་མ་འོངས་བོད་ཀྱི་མདུན་ལམ་ལབ་ན་ག་འདྲ་འདྲ་གཟིགས་ཀྱི་འདུག་མ་འོངས་བོད་ལབ་ན་གཟིགས་སྟངས་ག་འདྲ་འདྲ་བྱུང་གི་འདུག་ངས་ཞུ་གི་ཡོད། གངས་ཅན་ང་ཚོའི་བོད་ང་རང་ཚོའི་བོད་དེ་མ་ཤི་བ་བྱས་ཀྱི་གསོན་པོ་གནས་ཡིན་པ་དེ་100%་རེད། གངས་ཅན་རྒྱལ་བ་དོན་གྱི་བདག་པོ་གིས་ག་དུས་བཀའ་སྩལ་བ་ནང་བཞིན་བྱས་བྱས་བྱས་ང་ཚོ་རེ་བ་བཟང་ས་རྒྱག་དགོས་ཀྱི་རེད། རེ་བ་བཟང་ས་འདི་རྒྱལ་བ་སྐུ་ཕྲེང་14་པའི་སྐུ་ཐོག་འདིའི་ཐོག་ནས་ཀྱི་གངས་ཅན་བོད་དོན་བདེན་མཐའ་གསལ་བྱས་བྱས་ནས་གཞིས་བྱེས་བོད་མི་མཉམ་འཛོམས་ཡོང་བྱས་ནས་སྐྱིད་པའི་ཉི་མ་ཤར་ཡ་ཅིག་ཡོང་ཡ་ཐོག་ལ་ང་ཚོའི་ངོས་ནས་རེ་བ་རྒྱག་དགོས་འབད་བརྩོན་བྱེད་དགོས་དེ་ཧ་ལས་གནད་འགག་ཆེན་པོ་རེད། གྲ་སྒྲིག་འདི་གས་ང་ཚོ་སྡུག་ས་ནས་བྱེད་དགོས་རེད། གལ་སྲིད་ཛ་དྲག་གི་གནས་སྟངས་བྱུང་བ་ཡིན་པ་ཡིན་ནའི་ཀྱི་ང་ཚོ་མི་རིགས་ཀྱི་རྒྱུན་རྩ་འདི་མ་ཉམས་པ་བྱས་བྱས་ནས། གང་ཅི་ཇི་སྲིད་ཀྱི་བར་དུ་ང་ཚོས་བདེན་མཐའ་མ་གསལ་གྱི་བར་དུ་དེ་སྲིད་བར་དུ་ནི་ང་ཚོའི་ངོས་ནས་ཀྱི་འབད་བརྩོན་བྱེད་དགོས་དེ་གནད་འགག་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་བོད་དང་བོད་མི་འཐབ་རྩོད་ལྷག་པར་དུ་ཡང་བོད་དོན་གྱི་གནད་དོན་འདི་གངས་ཅན་ ཇི་སྲིད་ཀྱི་བར་དུ་བོད་དོན་བདེན་མཐའ་མ་གསལ་བར་དུ་མུ་མཐུད་ནས་ཀྱི་གནས་ཀྱི་ཡོད་པ་དང་གནས་ཡིན་པ་འདི་ངའི་ཐོག་ནས་ཀྱི་ང་ཚོ་གང་ཅི་ག་དུས་ཡིན་མིན་བསམ་བློ་འདི་སྤོབས་པ་ཅིག་གི་ཐོག་ནས་ཀྱི་གནས་ཀྱི་རེད་ལ་གནས་དགོས་ཡ་ཅིག་ཆགས་བསྡད་རེད་བསམ་པའི་ཀྱི་སྤོབས་པ་ཆེན་པོ་ཡོད་ཟེར་ཞུ་ཡ་ཡིན་ལགས། རེད་རེད། ད་ད་ལྟ་དམིགས་བསལ་གྱི་ད་ང་ཚོ་གི་འདི་འབྲུག་ཊོག་པོཌ་ཁ་སི་ཊི་འདི་ད་ཕལ་ཆེར་ལོ་བཞི་ལྔ་ཞིག་འགྲོ་གི་ཡོད་རེད། འདི་ནང་ལ་ང་ཚོ་གི་ད་འདི་སྲིད་སྐྱོང་རེད། སྲིད་ཟུར་རེད། ཨ་ནི་བླ་ཆེན་རྣམ་པ་རེད། ཨ་ནི་ཆབ་སྲིད་མི་སྣ་རེད། འཐབ་རྩོད་པ་རེད། ད་ལྟ་དམིགས་བསལ་གྱི་ང་ཚོ་དུས་ཀྱི་དགོས་མཁོ་ཞིག་ལ་བསྟུན་བྱས་མང་གཙོའི་ལས་རིམ་ལ་Tibetan Democracy Talks ལབ་བྱས་དམིགས་བསལ་གྱི་ད་གཞོན་སྐྱེས་རེད། ཨ་ནི་འོས་མི་གསར་བ་རེད། ཨ་ནི་འོས་མི་རྙིང་པ་རེད། ད་ལྟ་དམིགས་བསལ་གྱི་ད་རེ་བ་ཅིག་ག་རེ་རྒྱག་ཡོད་ན་ཡུ་རོབ་ནང་དེ་ཉིད་ཀྱི་ཨ་ནི་གི་འོས་མི་ཚང་མ་མཉམ་དུ་བཀའ་མོལ་ཅིག་གནང་ཐུབ་ན་བསམ་བྱས་དེ་འདྲའི་གི་ད་ལས་རིམ་ཅིག་འགྲོ་གི་ཡོད་རེད། དེ་སྒང་ལ་དེ་རིང་མགོན་པོ་ལགས་མཉམ་ཞུགས་གནང་ཨ་ནི་གནང་རེད། ཨ་ནི་མགོན་པོ་ལགས་ལ་དམིགས་བསལ་གྱི་ད་དྲི་བ་ལ་མཐའ་མ་དེ་འདི་ཡིན། ད་ཁྱེད་རང་ལ་རྒྱབ་སྐྱོར་གནང་མཁན་མང་པོ་ཞིག་ཡོད་རེད། ཁ་སང་ཁྱེད་རང་འོས་མི་དེ་ཁྱབ་བསྒྲགས་གནང་བ་ནས་བཟུང་བྱས་ཁྱེད་རང་གི་བརྙན་དེ་བརྒྱུད་སྐུར་གནང་མཁན་རེད། དེ་ལ་དེ་འདྲའི་མང་པོ་ཞིག་ཡོང་གི་འདུག་འདི་ཡིན་དུས་ཁྱེད་རང་གི་རྒྱབ་སྐྱོར་གནང་མཁན་དང་ཨ་ནི་བོད་མི་མང་ལ་ཁྱེད་རང་གི་བརྒྱུད་ལམ་འདི་བརྒྱུད་བྱས་ཡང་ཁྱེད་རང་གི་སེམས་གཏམ་འདྲ་ལབ་ན་རེད། འདི་ག་རེ་ཞུ་ཡ་ཡོད། དང་པོ་དེ་འབྲུག་ལ་ལགས་ཁྱེད་རང་གི་ད་ལྟ་དེ་པོཌ་ཁ་སི་ཊི་དེ་ད་གང་ཅི་རྒྱུན་རིང་སེ་བྱས་ནས་ང་དེ་ཡུ་ཊུབ་ནང་ལོགས་ལ་ག་དུས་ཡིན་པའི་ནས་ཀྱི་འདི་བྱེད་ཀྱི་ཡོད། ད་ཅི་གསུངས་པ་ནང་བཞིན་ད་ལྟའི་ལས་ཐོག་སྐུ་ངོ་སྲིད་སྐྱོང་རེད། སྐུ་ངོ་སྲིད་ཟུར་རེད། ད་ནང་བཞིན་ང་རང་ཚོ་བོད་པའི་གི་ཆོས་སྲིད་ཀྱི་ཨ་ནི་ཆོས་ལུགས་ཀྱི་ཨ་ནི་དབུ་ཁྲིད་ཁག་དང་བཅར་འདྲི་བྱས་པ་དེ་ཚང་མ་ལོ་ད་རིང་དེ་དམིགས་བསལ་བྱས་ནས་གང་ཅི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་ཐོག་ནས་གསར་འགོད་ཀྱི་ཁྱེད་རང་གི་ཐོག་ནས་ཀྱི་དགོངས་པ་བཞེས་བྱས་ནས་ལས་རིམ་བཟོས་པ་དེ་དངོས་གནས་ཡག་པོ་ཞེ་དྲག་བྱུང་འདུག་ཨ་ནི་ང་ལ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་འདི་ཡིན་དུས་ཙམ་པ་ལ་ཁ་སང་ངས་དེ་ངོ་དེབ་བརྒྱུད་ནས་རེད། ད་ག་ནང་བཞིན་སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་ཀྱི་ད་ང་འོས་བསྡུ་ལ་ལངས་ཀྱི་ཡོད་པའི་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་ཞུས་པ་ཡིན། ད་འདི་དང་འབྲེལ་བའི་གི་གང་ཅི་མང་པོ་ཞེ་པོ་ཅིག་གིས་ཨ་ནི་ཅིག་གིས་མཆན་བཀོད་གནང་ཡ་རེད། ཁ་བཏགས་བཀོད་གནང་ཡ་རེད། ད་ག་ནང་བཞིན་གྱི་བརྒྱུད་སྐུར་གནང་མཁན་མང་པོ་ཞེ་པོ་བྱུང་ཤག་དེ་ཡིན་དུས་བརྒྱུད་ལམ་འདིའི་བརྒྱུད་ནས་ཀྱི་རྒྱབ་སྐྱོར་ད་ག་ནང་བཞིན་གྱི་དྲིལ་བསྒྲགས་གནང་མཁན་ཚང་མ་ལོག་ལ་ཨ་ནི་ཐུགས་རྗེ་ཆེ་ཟེར་བཞིན་ཞུ་ཡ་ཡིན། ད་ང་ཚོས་ད་ཅི་ངེད་ཀྱི་སེམས་གཏིང་གི་གང་ཅི་གནད་དོན་ཞུ་ཡ་དེ་ད་ཅི་ཞུས་པ་ནང་བཞིན་རེད། གང་ཅི་ང་འདྲ་ཆ་མཚོན་པ་ཡིན་པ་ཡིན་ན་སློབ་གྲྭའི་བརྒྱུད་རིམ་རེད། མཐོ་སློབ་བརྒྱུད་རིམ་རེད། ད་ག་ནང་བཞིན་རླབས་ཆེན་གྱི་བོད་གཞོན་ལྷན་ཚོགས་སྒྲིག་འཛུགས་འགན་འཁྱེར་བའི་སྐབས་ལ་ནི་གི་གང་ཅི་བོད་དོན་འཐབ་རྩོད་ཀྱི་ཐོག་ལ་སོ་སོའི་ངོས་ནས་ཀྱི་ནུས་པ་ལྕོགས་པ་གོ་སྐབས་བྱུང་བ་ཡིན་པས་ན་སྡིངས་ཆ་ཆེ་ཆུང་ལ་མ་ལྟོས་པའི་གི་ག་དུས་ཡིན་པ་ནས་ཀྱི་ཞབས་ཕྱི་ཞུ་ཨ་བསམ་ཡ་འདི་ངའི་མི་ཚེ་གི་རྩ་བའི་དམ་བཅའ་ཡིན། དེ་ཡིན་དུས་ཁ་སང་དེ་ཡོངས་ཁྱབ་ཀྱི་གསལ་བསྒྲགས་ནང་ཞུས་པ་ནང་བཞིན་དབུས་གཙང་རྒྱ་ཆེའི་མི་མང་གི་ཐོག་ནས་ང་ལ་འོས་བབ་ཅིག་གཟིགས་ཀྱི་ཡོད་པ་ཡིན་པ་ཡིན་ན། རྣམ་པ་ཚོའི་ཐོག་ནས་ཀྱི་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ཞུས་ཏེ། གང་ཅི་སྤྱི་འཐུས་ལ་འོས་འདེམས་བྱུང་བ་ཡིན་པ་ཡིན་ན། གང་ཅི་སྤྱི་པའི་གི་མི་ཞིག་བྱས་ནས་སྤྱི་འཐུས་ལྷན་ཚོགས་ཀྱི་འགན་འཁྱེར་བའི་སྐབས་ལ་བོད་དོན་འཐབ་རྩོད་ཨང་དང་པོར་བཞག་པའི་ཐོག་ནས། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཚང་མ་གོང་དུ་བཀུར་བའི་ཐོག་ནས་ཀྱི་ད་གང་ཅི་སོ་སོའི་ངོས་ནས་ཀྱི་གང་ནུས་པ་ཡོད་པ་དེ་གྲོས་ཚོགས་ནང་ལོགས་ནས་ཡིན་པ་ཡིན་ནའི་འདྲ་འདུག་གྲོས་ཚོགས་ཀྱི་ཕྱི་ལ་ཡིན་པ་ཡིན་ནའི་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་ཡིན་པའི་ཐོག་ནས་ཀྱི་བོད་དོན་དྲིལ་བསྒྲགས་ཐོག་ནས་ཀྱི་རྒྱ་གར་གཙོས་པའི་གི་རྒྱལ་ཁབ་ཁག་གི་ནང་ལོགས་ལ་དྲིལ་བསྒྲགས་བྱས་རེད། ཞུ་གཏུག་བྱས་རེད། ད་ག་ནང་བཞིན་གྱི་ཚོགས་སྡེ་ཁག་འདྲ་མིན་ཅིག་གི་ནང་ལོགས་ལ་རྒྱལ་སྤྱིའི་གི་ཚོགས་འདུ་གནད་འགག་ཆེན་པོ་མང་པོ་ཅིག་ནང་ལ་ད་ལྟ་བར་དུ་མཉམ་ཞུགས་བྱས་པའི་གི་མྱོང་བ་ཡོད་ལ། ད་ག་ནང་བཞིན་གྱི་འགན་བྱེད་མཁན་མང་པོ་ཅིག་ཅིག་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཚང་མ་ལོགས་ལ་ནི་མུ་མཐུད་ནས་གང་ཅི་དྲིལ་བསྒྲགས་བྱས་ཡ་དང་གང་དེའི་ཐོག་ནས་ཀྱི་རྒྱབ་སྐྱོར་འཚོལ་ཡ། དེ་མིན་གྱི་ཡང་ཅིག་རྒྱབ་སྐྱོར་གསར་པ། ད་ག་ནང་བཞིན་གྱི་ཐོག་ནས་ཀྱི་བོད་དོན་དྲིལ་བསྒྲགས་ཀྱི་ཚོགས་སྡེ་མི་ད་ག་ནང་བཞིན་རྒྱལ་ཁབ་གཞན་ཁག་ལ་ཡིན་པ་ཡིན་ནའི་ཀྱི་སོ་སོའི་ངོས་ནས་ཀྱི་གང་ཅི་འབད་འབུངས་བྱེད་བྱས་ནས་གང་ཅི་སོ་སོའི་ངོས་ནས་ཀྱི་ནུས་པ་དང་རྩལ་བཏོན་བྱེད་བྱས་ནས་དེ་འདྲའི་དྲིལ་བསྒྲགས་བྱས་ཅིག་སོ་སོའི་བསམ་བློ་ཆགས་བསྡད་ཡོད། འཆར་གཞི་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལོགས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་གཅིག་དང་། ད་ལྟ་དེ་སླེབས་ལ་ཉེ་བའི་གི་འོས་བསྡུའི་ནང་ལོགས་ལ་མང་ཚོགས་ཚང་མས་ཀྱི་ཆ་ཤས་བཞེས་བྱས་ནས། འོས་བསྡུའི་ནང་ལོགས་ལ་ཆ་ཤས་བཞེས་འདི་ད་ཅི་ཞུས་པ་ང་ཚོ་གོ་སྐབས་བཟང་པོ་ཞེ་དྲག་རེད། དྲང་པོ་ཞུས་པ་ཡིན་པ་ཡིན་ན། ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཀྱི་ང་ཚོ་ཛ་དྲག་པོ་རེད་དེ། ཡིན་ནའི་རྒྱལ་བ་དོན་གྱི་བདག་པོའི་གི་དྲིན་ཕྱོགས་ལ་བརྟེན་བྱས་ནས། མི་ཐོག་གོང་མ་རྣམ་པ་ཚོས་ཀྱི་སྐུ་ལས་བརྒྱབ་པའི་སྐུ་དྲིན་ལ་བརྟེན་བྱས་ནས། དབུས་བོད་མིའི་སྒྲིག་འཛུགས་ནས་ད་ལྟའི་གི་ཕྱག་ལས་གནང་མཁན་རྣམ་པ་ཚོས་ཀྱི་འབད་བརྩོན་བྱས་པ་ལ་བརྟེན་བྱས་ནས། ང་ཚོའི་གཞུང་འདི་དབུས་བོད་མིའི་སྒྲིག་འཛུགས་བཙན་བྱོལ་བོད་གཞུང་འདི་ཚ་ཚ་འུར་འུར་ཐོག་ནས་ཀྱི་སྒྲོམ་གཞི་ལྡན་པ་ཞིག་ཡོད་བསྡད་པ་འདི། གང་ཅི་འདིའི་གི་ལས་དོན་ནང་ལོགས་ལས་རིམ་གལ་ཆེ་ཤོས་གཅིག་འདི་དམངས་གཙོའི་ནང་ལོགས་ནས་འོས་ཤོག་འོས་འཕང་ཡས་དེ་ཡིན་དུས་ཙམ་པ་ལ། འདི་དེ་གོ་སྐབས་འདིའི་བརྒྱུད་ནས་ཀྱི་ཆོལ་གསུམ་ཆོས་བརྒྱུད་དང་བཅས་པ་ད་ག་ནང་བཞིན་གྱི་འཛམ་གླིང་ས་ཆ་ཡུལ་གྲུ་ག་པ་ཅིག་ལ་ང་རང་ཚོ་བོད་རིགས་སྤུན་ཟླ་བཞུགས་ཡོད་པ་ཡིན་པ་ཡིན་ནའི་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་གི་ལས་རིམ་འདི་གལ་འགངས་ཆེན་པོ་ཅིག་ལ་བརྩིས་བྱས་ནས། གནད་འགག་ཆེན་པོ་ཅིག་ལ་བརྩིས་བྱས་ནས། རྣམ་པ་ཚང་མ་ལོ་འོས་བསྡུའི་ནང་ལོགས་ལ་ཆ་ཤས་བཞེས་རོགས་བྱེད་ཟེར་བྱས་ནས་ཞུ་ཡ་ཅིག་དང་། ཨ་ནི་གང་ཅི་དབུས་གཙང་རྒྱ་ཆེ་མི་མང་ཐོག་ནས་ཀྱི་གང་ཅི་ང་ལ་འོས་འདེམས་བྱས་བྱས་ནས་གོ་སྐབས་བྱུང་བ་ཡིན་པ་ཡིན་ན། རྣམ་པ་ཚོས་ཀྱི་རེ་བ་བྱས་པ་ནང་བཞིན་ཡིད་ཆེས་བྱས་པ་འདི་ཚང་མ་ལོ་ག་དུས་ཡིན་པ་ཡིན་ནའི་ཀྱི་ཆུད་ཟོས་མེད་པ་བློས་གཏོང་མེད་པ་ཐོག་ནས་ཀྱི་སོ་སོའི་ངོས་ནས་ཀྱི་ནུས་པ་ཐོན་པའི་གི་ལས་འགན་སྒྲུབ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། འདི་འདྲ་ཅིག་ཡིན་ལ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་རིང་མགོན་པོ་ལགས་ད་ལྟ་འདི་ལ་མཉམ་ཞུགས་གནང་བྱས་མགོན་པོ་ལགས་ཀྱི་ལོ་རྒྱུས་རེད། ཨ་ནི་ད་ལྟ་དམིགས་བསལ་གྱི་སྤྱི་ལོ་2026་ལོ་གི་སྤྱི་འཐུས་ཀྱི་འོས་མི་ལ་ལངས་དགོས་པའི་གི་གནད་འགག་ཨ་ནི་བོད་ཀྱི་མ་འོངས་པའི་མདུན་ལམ་ད་ལྟའི་གི་སྲིད་བྱུས་དང་སྒྲོམ་གཞི་འདི་ཚོའི་ཐོག་ལ་དགོངས་པ་བཞེས་སྟངས་དེ་འདྲའི་གི་གནད་དོན་མང་པོ་ཅིག་སྒང་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།